I think I have left you my text of Lama Chopa. The English. You have a car? The English one. The English one. Okay. Oh, this one, yeah. Thank you. ཆོས་སྐུ་ག་ལ། མ་ལ། སངས་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ། རྣམ་དག་འོད་ཟེར་དབྱིངས་ལས་བཞེངས་པ་ཡིས། ཟུང་འཇུག་ཀུན་ལ་ཆགས་ཐོགས་མི་མངའ་ཡང་། ཐ་མལ་སྣང་ངོར་གཟུགས་སྐུ་རགས་པ་ཉིད། སྲིད་མཐའི་བར་དུ་མི་ནུབ་བརྟན་པར་བཞུགས། དབྱངས་སུ་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་མདོ་སྔགས་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་སྙིང་གར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། དཔལ་ལྡན་རྩ་བའི་བླ་ བརྩོན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། བྱང་ཆུབ་སྙིང་པོའི་བར་དུ་བརྟན་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རཏྣ་མཎྜ་ལ་གཾ་ནི་ཡ་དཱ་ཡ་མི། མ་སེམས་ཅན་ཐ་མ་ཅན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་རྣམ་པར་དག་པ་གསན་སྙམ་པའི་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། ད་ཁ་སང་མཆོད་པའི་སྒོ་ནས་མར་ཞུ་མཎྜལ་སྒོ་སླེབས་ཡོད་རེད། མཎྜལ་སྒོ་ལ་མཎྜལ་རྒྱས་པ་ཕུལ་གི་ཡིན་ན། སོ་སོ་མཎྜལ་ཕུལ་རི་རབ་རྡུལ་ཚོན་ནང་བཞིན་རྒྱས་པོ་བཏོན། ཨ་ནི་བྱེ་བ་ཕྲག་བརྒྱ་བཏོན། རྒྱས་པ་མ་ཕུལ་ན་ནི་བྱེ་བ་ཕྲག་བརྒྱ་ཁོ་རང་བྱས། མཎྜལ་མེད་ན་ནི་ཕྱག་རྒྱ་བྱས་ནས་བྱས། མ་བྱས་ན་བསམ་བློ་ཡག་པོ་བཏང་། མཎྜལ་ཕུལ་བའི་སྒང་ལ་སོ་སོའི་མཎྜལ་སྒོར་སྒོར་ཅིག་ཡོད་ན། དེ་སྒང་ལ་གླིང་བཞི་གླིང་ཕྲན་དེ་ཚོ་བཀོད་པའི་སྐབས་དུ་དངོས་ཡིན་དངོས་ཡིན་བསམ་པ་བྱས། རི་རབ་གླིང་བཞི་གླིང་ཕྲན་ཉི་ཟླ་གཏེར་བུམ་ཟེར་ཚོམ་བུ་37། ཚོམ་བུ་25། ཚོམ་བུ་བདུན་མ། དེ་འདྲ་གི་ཁྱད་ཡོད་རེད། ག་རེ་བཀོད་ནས་བཀོད། ག་རེ་ཕུལ་ནས་ཕུལ། ད་ཡང་སྙིང་མར་ཕུལ་ཚར་དུས་དེའི་སྒང་ལ་གླིང་བཞི་རི་རབ་དང་བཅས་པ་བས་ཡོངས་སུ་རྫོགས་པ་ཡོད་བསྡད་པ། ལྷ་དང་མི་ཡི་དཔལ་འབྱོར་ཡོངས་རྫོགས་ཡོད་པ། རང་གི་དགེ་བའི་རྩ་བ་གང་ག་ཡང་དེའི་སྒང་ལ་སྤུངས་ནས། དགེ་བའི་རྩ་བ་གང་ག་མཆོད་པའི་རྫས་ལ་གྱུར་ནས་དེའི་སྒང་ལ་བཞག་ནས་ཕུལ། ཕུལ་ཡག་གི་གླིང་བཞི་གླིང་ཕྲན་དེ། ཕྱི་ཡི་གླིང་བཞི་གླིང་ཕྲན་བསམ་བློ་གཏོང་རྒྱུ་ཡོད་མ་རེད། དེ་ཕུལ་ན་རང་གི་མཎྜལ་མ་རེད། རང་གི་མཎྜལ་མཎྜལ་གྱི་སྟེང་ལ་བསམ་བློ་གཏོང་དགོས་རེད། རང་གི་མཎྜལ་གང་ཡོད་ནས་ད་ཆུང་ཆུང་ཅིག་ལས་ད་ཡོད་གི་མ་རེད་དེ། དེའི་ཐོག་ལ་རི་རབ། གླིང་བཞི་གླིང་ཕྲན་བརྒྱད། གླིང་ཕྲན་བཅུ། གླིང་བཞི་གླིང་ཕྲན་12། ཉི་མ་ཟླ་བ་ཕྱེད་དང་། དེ་ནས་ཚོམ་བུ་བདུན་པ་ག་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་ས་ཡངས་ཤིང་རྒྱ་ཆེ་བ། འཇིག་རྟེན་གྱི་ཁམས་ཚང་མ་ལ་དཔེ་ཡོད་པ། ལྷ་ཡི་རི་རབ་སྟེང་གི་ལྷ་གནས་རྣམ་པར་རྒྱལ་བའི་ཁང་བཟང་དང་བཅས་པ་དཔེ་ཚད་དང་ལྡན་པ་གང་ག་ཡོད་བསམ། ཆུང་ཆུང་ཡང་དཔེ་སྤུ་གུའི་རྩེད་མོ་འདྲ་པོ་དེ་འདྲ་མ་རེད། དེའི་སྒང་ལ་ཡང་བསམ་བློ་གཏོང་ཡག་དེ་དཔེ་ཕྱི་ཡི་གླིང་བཞི་གླིང་ཕྲན་ལྕགས་རི་ཡོངས་སུ་རྫོགས་པ་དཔེ་དེའི་སྒང་ལ་ཡོད་པ་དམིགས་པ་བྱེད་དགོས་རེད། ད་ཡག་པོ་ཅིག་བསམ་བློ་གཏོང་ཐུབ་སོང་ན་ཕུལ་དུས་ཤར་ལུས་འཕགས་པོ་དེ་རང་གི་མགོན་ནས་བཀོད་ནས་ཕུལ་དུས་ཕར་འདུག་སེ་ཕུལ་ནས་ཕུལ་བའི་དམིགས་པ་ཅིག་ལག་པ་བསྒྱུར་ཏེ་དགོས་པ་མ་རེད་དེ། ཤར་བཀོད་དུས་རང་གི་མདུན་ལ་བཀོད། ཕུལ་བའི་སྒང་ལ་ཕར་ཤར་ལུས་འཕགས་གླིང་དེ་ཚོགས་ཞིང་མདུན་ལ་ཕར་བསྟན་ནས་ཕུལ་བའི་དམིགས་པ་བྱས་ནས་ཆོག་རེད། དང་པོ་ནས་ཤར་ཕ་གིར་བཀོད། ཁ་ཕར་ལོག་ལོག་པ་ད་ག་ཕུལ་ནས་འགྲོ་འགྲིག་པ་རེད། ཨོ། ཤར་མདུན་ཕ་གིར་ཕར་བྱས་ནས་རེད་པ་ནི། རེད་པ། རྒྱབ་ནས་ཤར་ལོག་ལ། ཤར་རང་གི་མདུན་ལ་བཀོད་འདུག་བཀོད་པ་ཡིན་ན་ཕུལ་དུས་ཤར་ཕར་བསྟན་ཕུལ་དགོས་ཀྱི་རེད་པ། ལགས་རེད། ཤར་ཕར་ནང་ཚོགས་ཞིང་ངོས་ལ་བཀོད་བཞག་ཡོད་ན་དེ་གས་འགྲིག་གི་རེད་པ། ཐུགས་སུ་ལགས་ལགས། ལགས་ལགས། མཎྜལ་དེ་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་གི་བསགས་སྦྱང་གི་གནས་དཔེ་རྒྱ་ཆེ་ཤོས་ཅིག་རེད། ཡིན་ནའི་བྱུང་ན་མཎྜལ་རྒྱས་པ་ཡག་པོ་ཅིག་ཁྲིད་དགོས་རེད། བྱུང་ན་ཕྱི་ཡི་གླིང་བཞི་གླིང་ཕྲན་ལྕགས་རི་ཁོར་ཡུག་ལ་སོགས་པ་ཆགས་ལུགས་དེ་ཡག་པོ་ཅིག་ཤེས། ཨ་ནི་མཎྜལ་བསམ་བློ་གཏོང་དགོས་ནི་ཡག་པོ་ཡོད་རེད། དེ་འདྲ་མེད་ནའི་ཐོག་མར་མེད། དེ་འདྲ་མེད་ནའི་མཎྜལ་ཁོ་རང་རང་ལ་དམིགས་པ་དེ་ཡག་པོ་ཅིག་བྱས་ནས་ཕུལ་ན་ཕན་ཡོན་ཆེ་གི་རེད། དམིགས་པ་ཡག་པོ་མ་ཤེས་ན་མཎྜལ་ཕུལ་ཚེ་ཕུལ་ཚེ་བརྒྱ་སྟོང་ཁྲི་འབུམ་བསགས་ནས་མཎྜལ་སྒང་ལ་འགྲོ་ལུགས་བྱས་བསྟན་ཚེ་བྱས་བསགས་ཚེ་དེ་ཕུལ་ཡག་གང་ཡང་མི་འདུག་བསྟན་ཚེ་བསྟན་ཚེ་བྱས་བཞག་པ་རེད། ད་གང་ཡང་ཕན་ཡོན་ཡོད་མ་རེད། བསྟན་ཚེ་བསྟན་ཚེ་མ་གཏོགས་ཕུལ་གི་ཡོད་མ་རེད་པ་ད། You are only just showing, but you are not offering. ད་མཎྜལ་མེད་མཁན་ཚོ་གིས་ནི་ཕྱག་རྒྱ་འདྲ་ཞིག་བྱས་ནས་མིག་བཙུམ་བཙུམ་ཅིག་བྱས་པ། དམིགས་པ་ཡག་པོ་བྱེད་རྒྱུ་མེད་ན་མཎྜལ་རིག་མ་རེད། དམིགས་པ་ཡག་གང་ཐུབ་ཐུབ་བྱེད་དགོས་རེད། མཎྜལ་གྱི་ཞིང་ཁམས་དེ་འདུག་སེ་ལག་པ་གཡོན་པ་གིས་འཇུ། ཕུལ་དུས། ལག་པ་སྟོང་པ་མ་བྱས་པ་བྱས་འབྲུ་ཏོག་ཙམ་ཉར། དེ་སྒང་ལ་མཎྜལ་དེ་འཇུ། དེ་ནས་ལག་པ་ཡ་གཅིག་གིས་ཚོམ་བུ་དེ་ཁྱེར་ནས་གཅིག་བླུགས། ཕར་འདུག་སེ་སྐོར་ར་གསུམ་བསྐོར། So, ཡང་བསྐྱར་གཅིག་བླུགས། ཚུར་སྐོར་ར་གསུམ་བསྐོར། བསྡུས་པ་བྱས་ན་འདི་རེད། རྒྱས་པ་བྱས་ན་ཕར་གཅིག་བླུགས་འདུག་སེ་བསྐོར། ཡང་གཅིག་བླུགས་འདུག་སེ་བྱས། ཕར་བླུགས་ཐེངས་རེ་རེ་བསྐོར། ཕར་ཕྱི་ཐེངས་རེ་གསུམ་བླུགས་ནས་ཚུར་ཕྱི་ཐེངས་གསུམ། དྲུག་རེད། དེ་ལས་སྡུག་གི་ཡིན་ན་འདུག་སེ་བླུགས་སྐོར་ར་གསུམ་རྒྱབ་འགྲིག་གི་རེད། འདུག་སེ་བླུགས་སྐོར་ར་གསུམ་རྒྱབ། ད་དེ་ལ་བསམ་བློ་གཏོང་དགོས་རེད། བསམ་བློ་གཏོང་ཡ་མེད་ན་ཕན་གི་མ་རེད་གོ། ད་དམིགས་པ་བྱེད་ཡ་དེ་ལ་འདུག་སེ་གཅིག་བླུགས་ཚར་གསུམ་བྱེད་ཀྱི་ནི་འདྲ། གསུམ་བླུགས་ཕར་བྱེད་ཀྱི་ནི་ཕར་ཕྱེ་ཡ་དེའི་སྐབས་ལ་ རང་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བ་ཉོན་མོངས་དུག་གསུམ་ཚང་མ་ནག་ཕུང་ངེ་གད་སྙིགས་ཀྱི་བཟོ་འདྲ་པོ་ཡོད་པ། མཎྜལ་དེ་བས་རྒྱ་ཆེན་པོ་དབང་ཆེན་གསེར་གྱི་ས་གཞི་ལྟ་བུ་ཡངས་ཤིང་རྒྱ་ཆེ་བ་ཞིག་མིན་པ་བྱས་ནས་ཨ་དེ་འདུག་ཕྱེ་བའི་གོང་ལ་གད་སྙིགས་ཀྱི་ཚུལ་དེ་བ་ཆགས་འགྲོ་དུས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་དུག་གསུམ་རྟོག་ཚོགས་དང་བཅས་པ་ཚང་མ་ལ་བས་བྱང་ཞིང་དག་སོང་བསམ་པ་བྱས། ད་ཡང་རྒྱུ་འབྲུ་གཅིག་བླུགས་འདུག་ཆག་གཅིག་བླུགས་ཆག་གསུམ་བྱེད་ཀྱི་ནི་འདྲ། གཅིག་བླུགས་འདུག་སྐོར་གསུམ་བསྐོར་གྱི་ནི་འདྲ། འདུག་གི་བླ་མ་དཀོན་མཆོག་གི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ལ་ཞུགས་སོང་བསམ་པ་བྱས། ད་དེ་གང་ལ་ཡང་རྒྱུ་འབྲུ་གཅིག་བླུགས། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། དེ་མཎྜལ་གྱི་ས་གཞི་རིན་པོ་ཆེའི་གསེར་གྱི་ས་གཞི་དབང་ཆེན་གསེར་གྱི་ས་གཞི་ཡངས་རྒྱ་ཆེ་བ། ནམ་མཁའ་དང་མཉམ་པ་ལྟ་བུ་གཅིག་པས། དྲི་མ་མེད་པ་དྭངས་པ་དེ་འདྲ་གཅིག་ལ་གྱུར་སོང་བསམ་པ་བྱས། ཕྱི་ལྕགས་རི་ཁོར་ཡུག་ཟེར་ཡང་འབྲུ་གཅིག་བླུགས། དེ་བས་ཕྱི་ཡི་ལྕགས་རི་རྒྱ་ཆེན་པོ་གསེར་གྱི་ས་གཞི་མཐའ་ལ་ལྕགས་རི་ལྕགས་ཀྱི་རི་བོ་གི་བས་ཚུར་བསྐོར་ནས་ལྕགས་རི་བསྐོར་འཁོད་སོང་བསམ་པ་བྱས། ཨ་ནི་རིའི་རྒྱལ་པོ་རི་རབ་ཟེར་གཅིག་དེ་གཅིག་བླུགས། རིའི་རྒྱལ་པོ་རི་རབ་དཔག་ཚད་ཁྲི་ཕྲག་8ཡོད་པ་གཅིག་གིས། ཨ་ནི། ཤར་གྱི་ངོས་དེ་རིན་པོ་ཆེ་མོན་ཤེལ་གྱི་རང་བཞིན་ཡིན་པ། ལྷོ། འཛམ་བུ་ཆུ་བོ་གསེར་གྱི་རང་བཞིན་ཡིན་པ། མ་རེད། ལྷོ་མི་འགྲོ་ཡག་གི་རང་བཞིན་ཡིན་པ། ནུབ་པདྨ་རཱ་ག་ཡིན་པ། བྱང་གི་ངོས་དེ། འོ་འདི་རེད། གསེར་ཡིན་པ། ད་གླིང་བཞི་གླིང་ཕྲན་བརྒྱད་བསྐོར་དགོས་རེད་པ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། ཕྱོགས་བཞི་ལ་གླིང་བཞི་བྱས་གླིང་ཆེན། ད་གླིང་རེ་རེ་གི་ས་ལ་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ། ལུས་དང་ལུས་འཕགས་དེ་ཤར་གྱི་ངོས་དེ་འདུག་སེ་ཡོད་རེད། གཅིག་ཁ་ཚུར་ལོག་པས། ལུས་དང་ལུས་འཕགས། ལུས་དང་ལུས་འཕགས་ཟེར་ནས་རེ་རེ་གི་མཐའ་ལ་རྔ་ཡབ་དང་རྔ་ཡབ་གཞན་དེ་ལྷོ་གླིང་གི་མཐའ་ལ་ཡོད་རེད། ནུབ་གླིང་གི་མཐའ་ལ་ཡུལ་ལྡན་དང་ལང་ཕྱུག་འགྲོ། བྱང་གླིང་གི་མཐའ་ལ་སྒྲ་མི་སྙན་དང་སྒྲ་མི་གཅན་ཟླ་བཅས་གླིང་གཙོ་བོ་ལས་ཕྱེད་ཀ་ཙམ་ཅིག་ཆུང་ཙམ་ཅིག་གི་གླིང་གཉིས་གཉིས་བྱས། མ་གཞི་མཎྜལ་ཡག་པོ་བྲིས་ཡོད་ཀྱི་རེད་ཁོང་ཚོས། བྲིས་རེད། ལམ་རིམ་སྦྱོར་ཆོས་སྐོར་ལ་མཎྜལ་ཡག་པོ་བྲིས་ཡོད་ཀྱི་རེད། ཡོད་ཡག་གླིང་བཞི་བཀོད་བཞག་པ་ད་རིང་སང་ཉིན་དཔེ་ཆ་ཡི་གེ་བྲིས་ནས་པར་བརྒྱབ་བཞག་པ་དེ་འདྲས། ཁ་ཡིག་བརྒྱབ་བཞག་པ་དེ་འདྲས་འདུག་མི་དཔེ་ལྟ་ས་འདུག་ཨ། དེ་ཤུ་མ་བྲིས་ནས་འདུག་ཤུ་མ། ད་ལྟ་བྲིས་ནས་མེད་ཟེར་ཤུ་མ་བྲིས་ བྲིས་ནས་མི་ཚོས་བཀྲ་ཤིས་བདེ་ལེགས་བཏང་ཡོང་གི་འདུག་ད་གླིང་བཞི་གླིང་ཕྲན་བརྒྱད་12པོ་དེ་སྟོང་པ་ཡར་ཕུལ་ནས། གལ་ཞེ་དྲག་དེ་ཡོད་མ་རེད། བྱས་ཙང་གླིང་གི་ལོངས་སྤྱོད་དེ་ཕུལ་དགོས་རེད། ཤར་གྱི་ངོས་དེ་རིན་པོ་ཆེའི་རི་བོ། རིན་པོ་ཆེ་རྣམ་པ་སྣ་ཚོགས་ཀྱི་རི་གཅིག་ལྷོ་གི་གླིང་འཛམ་བུ་གླིང་གི་དཀྱིལ་དེ་དཔག་བསམ་གྱི་ཤིང་བཀོད་ནས་ཕུལ་དགོས་རེད། And in the southern continent, we place a heap symbol of the wish fulfilling tree. འདོད་འཇོའི་བ་དེ་ནུབ་གླིང་ལ་བཀོད་དགོས་རེད། འདོད་འཇོའི་བ་ཟེར་བྱས་པ་རེད། And in the western continent, we place a heap as symbol of the wish fulfilling cow. མ་རྨོས་པའི་ལོ་ཐོག་ཟེར་བྱང་སྒྲ་མི་སྙན་ལ། རྨོན་པ་རྒྱག་ཞིང་ལས་བྱས་མི་དགོས། ཕར་བཏབ་མི་དགོས་པ་རང་འཁྲུངས་ཀྱི་ལོ་ཐོག་ཟད་མི་ཤེས་པ་ཟ་རྒྱུ་ཡོད་རེད། ད་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རྟ་མཆོག་རེད། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་བུམ་པ་ཟེར་བརྒྱད་པོ་དེ་ལ་རྒྱལ་སྲིད་སྣ་བདུན་གྱི་སྒང་ལ་གཏེར་གྱི་བུམ་པ་རེད། བརྒྱད་རེད། བརྒྱད་པོ་དེ་བར་སྣང་ཙམ་ལ་བཀོད་པ་མ་གླིང་ནང་བཀོད་པ་མ་རེད། ཤར་གྱི་ངོས་ལ་འདུག་སེ་ཤར་ལུས་འཕགས་གླིང་ཁ་ཐུག་དེ་ལ་ནམ་མཁའ་ལ་འཁོར་ལོ། ད་ག་ནང་བཞིན་རི་རབ་ཀྱི་ཐག་རིང་ཐག་ནས་བར་སྣང་གི་མཚམས་ལ་འཁོར་ལོ་ནོར་བུ་སོགས་རྒྱལ་སྲིད་སྣ་བདུན་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་འོས་པའི་ད་འཁོར་བའི་ལོངས་སྤྱོད་ཕུན་སུམ་ཚོགས་པ་དྲག་ཤོས་དེ་རེད། རྒྱལ་སྲིད་སྣ་བདུན་རེད། གཏེར་གྱི་བུམ་པ་དེ་ད་པ་འདི་རེད་བ། རྒྱལ་སྲིད་སྣ་བདུན་གྱི་ཡོན་ཏན་བཤད་ཀྱི་བསྡད་དེ་ང་ཚོ་འགོར་རོགས་རེད། སེམས་ནི་ཤིང་གི་ཡུལ་རོ། ད་ལྟ་བྲིས་ཡོད་ཀྱི་མ་རེད། མི་འདྲ་ས་ངན་ད། དམིགས་བསལ་གྱི་ཞིང་གི་ཚོར་ཁོང་ཚོས་གཞུང་ཡོད་མ་དེ་གཞན་དག་ཞིག་བཏང་བྱུང་ཡོད། ཡང་དེའི་ཞག་དུས་སུ་ཨ་ཤེན་བཏགས་པ་མཎྜལ་ཕུལ་ཡག་ཚོགས་བསགས་ཡག་གི་པའི་ཚོགས་བསགས་རྒྱ་ཆེ་ཤོས་ཅིག་ཚང་མ་ལོག་གི་མཎྜལ་ཕུལ། མཎྜལ་འབུལ་དེའི་ཕུལ་བ་ཡི་གསུང་མཁན་འདྲ་ཡོང་གི་འདུག་ཨ། ཁ་ལོ་སྒྱུར་བའི་རྒྱལ་པོ་ཟེར་མཁན་ཅིག་ཕེབས་ཀྱི་ཡོད་རེད། འཁོར་བ་ནང་ལ་འཛོམས། So we are offering this, དུས་ཚོད་ཞེ་དྲག་འགོར་མེད་འགྲོ་ཡང་འགོར་མ་ཡོང་ཚང་མ་གང་ན། དུས་ཚོད་འགོར་གི་རེད། གལ་ཆེན་པོ་རེད། ལོ་ལོ། མ་ཚར་ནས་གཡུག་བཞག་གི་ཡིན་ཟེར། ཁ་ལོ་སྒྱུར་བའི་རྒྱལ་པོ་ཟེར་མཁན་དེ་བྱུང་བའི་སྐབས་དུས། གླིང་བཞི་ཆར་ལ་དབང་མཁན། གླིང་གསུམ་ལ་དབང་བ། གླིང་གཅིག་ལ་དབང་བ། གླིང་གཉིས་ལ་དབང་བ་བྱས་འདུག་སེ་ཡོང་རྒྱུ། ང་རང་ཚོའི་མི་ཆོས་འདི་གི་ཐོག་མ་ཡ། སངས་རྒྱས་ཤཱཀྱ་ཐུབ་པའི་རྒྱལ་རིགས། དེང་སང་རྒྱ་གར་ལ་རྒྱལ་རིགས་ཟེར་གི་འདུག་བ། རྒྱལ་པོའི་རིགས་རྒྱུད་ཡ་དེ་ནི་གླིང་འདི་ཆགས་རྒྱུ་ཐོག་མ་རིགས་རྒྱུད་ཀྱི་ནང་གི་རྒྱལ་པོ་མང་བཀུར་བ་མ་བྱས་ནས་རྒྱལ་རབས་མང་པོ་ཅིག་ཕྱིན་ནས་རྒྱལ་པོ་ང་ལས་ནུ་གི་ཚང་ལ་ཁ་ལོ་སྒྱུར་རྒྱལ་པོ་བྱུང་བ་རེད། རྒྱལ་རྒྱུད། ང་ལས་ནུ་རེད་སོང་ང་། ལ་བྱུང་སོང་། ང་ལས་ནུ་གི་གླིང་བཞི་གི་རྒྱལ་པོ་བྱས། མི་ཆོག་པའི་ལྷ་གནས་33་ལ་འགྲོ། ལྷ་ཡོངས་པོ་བརྒྱ་བྱིན་གྱི་གདན་སྐོར་ཁྲི་གཅིག་སྐོར་ལ་མཉམ་དུ་བསྡད་ན་ལྷ་གནས་ཀྱི་དབང་ཕྱེད་ཀ་ཁོ་རང་ལ་བྱུང་ཡོད། དེང་སང་ཡོང་གི་མ་རེད་དེ། མ་འོངས་པ་ན་ཡོང་རྒྱུ་ཡོད་རེད། ལོ་འཛམ་བུ་གླིང་པ་ཚོ་ལོ་ཁྲི་ཕྲག་8་ཐུབ་པའི་སྐབས་ལ་ཡོང་རྒྱུ་ཡོད་རེད། བྱས་ཙང་འཁོར་ལོ་བསྒྱུར་བའི་རྒྱལ་པོ་གླིང་བཞི་ལ་དབང་མཁན་དེ་ཡིན་ན་ནི་འཁོར་ལོ་དེ་གསེར་རེད། གསེར་གྱི་འཁོར་ལོ། ནོར་བུ་རིན་པོ་ཆེ་ཟེར་དེ་ཡང་ཁོ་ཚོས་འདོན་གྱི་ཡོད་རེད་འདུག་ཨ། ལ་འདུག་ནོར་བུ་རིན་པོ་ཆེ་ཟེར་མཁན་དེ་བཻ་ཌཱུརྱ་ཡི་ནོར་བུ་རེད། དེ་རྒྱལ་མཚན་གྱི་རྩེ་མོ་ལ་བཞག་ནས་ཕྱག་མཆོད་པ་ཕུལ་ནས་གསོལ་བ་བཏབ་ན། རིན་པོ་ཆེ་གི་ཆར་དེ་གླིང་བཞི་ལ་དབང་བ་ཡིན་ན་གླིང་ཆེན་བཞིའི་ནང་ལ་བས་ཟས་དངོས་གོས་ཟ་རྒྱུ་འཐུང་རྒྱུ་གང་དགོས་པ་དེ་ཆར་པ་བབས་ཡོང་ནས་མི་ཚང་མ་ལ་བས་དཀའ་ངལ་མེད་པ་བྱེད་ཡོང་རྒྱུ་ཡོད་རེད། ཁྱེད་རང་ཚོ་འདོན་ཤེས་ཀྱི་ཡོད་པ་སོང་ཚིག་ཁོ་རང་ཚོའི་འདོན་ཡ་ཁ་ནས་ལ་བོད་སྐད་དེ་དང་ཁོ་ཚོའི་སྐད་གཉིས་ཡ་ཤེས་ཀྱང་འདི་རེད་ད་གསུང་རོགས་ཨ། ལོ་ལོས། བཙུན་མོ་རིན་པོ་ཆེ་ཟེར་མཁན་དེ་འཁོར་ལོ་བསྒྱུར་བའི་རྒྱལ་པོ་ཁོ་རང་གི་བཙུན་མོ་རེད་དེ། ཡོན་ཏན་དུ་མ་དང་ལྡན་པ་ཅིག་ཡོད་རེད། བཙུན་མོ་རིན་པོ་ཆེ་ཟེར་མཁན་དེ་མི་ལས་གཟུགས་བཟང་བ། མི་མ་ཡིན་པ། མི་ལས་ལྷག་ཙམ་ཅིག་ལྷ་ལས་ཏོག་ཙམ་ཞན་ཙམ་ཅིག་གཟུགས་བཟང་ལས་So, མི་ལས་འདས་ལྷ་ལས་ superior. དམན་ཙམ་ཅིག་ཡོད་རེད། བས་ལྟ་ན་སྡུག་པ་བས་མིག་གིས་ལྟ་ཚར་དུས་ཙམ་ནས་ཁོ་རང་གཟུགས་ལ་ལྟ་ནས་བས་ངོམས་རྒྱུ་མེད་མཁན་ལྟ་ན་སྡུག་པ་ཅིག་ལྟ་ན་མི་ངོམས་པ་ཅིག་ཡོད་རེད། གླིང་བཞི་ལ་དབང་བ་ཡིན་ན་གླིང་བཞི་ཀའི་བས་སེམས་ཅན་གང་ག་ལོག་གི་བཀྲེས་སྐོམ་སེལ་ཐུབ་པ། འཁོར་ལོ་བསྒྱུར་བཙུན་མོ་རིན་པོ་ཆེ་དེ་ཡོད་ས་དེ་གླིང་བཞི། གླིང་གསུམ། གླིང་གཅིག་གླིང་ག་ཡིན་ན་དེ། གྲོད་ཁོག་ལྟོགས་རྒྱུ་མེད་མཁན། ཁ་སྐོམ་རྒྱུ་མེད་མཁན། སེམས་ཅན་ཐམས་ཅད་ལ་ལྟོགས་པ་དང་སྐོམ་པའི་བཀྲེས་སྐོམ་སེལ་ཐུབ་མཁན་ཅིག་ཡོད་མ། ང་རང་ཚོ་བུད་མེད་ཚོ་ལ་སྐྱོན་ལྔ་ཡོད་རེད་བ། ཁོང་ལ་སྐྱོན་ལྔ་ཡོད་མ་རེད། སྐྱོན་ལྔ་མེད་པའི་ཐོག་ལ་ཡོན་ཏན་བརྒྱད་ཡོད་རེད། སྔ་མ་གི་མི་སུ་འདྲ་ཅིག་ལ་ཡིན་ནའི་བས་སོ་སོའི་ཕ་མ་ཡིན་པ་འདྲ་པོ་ཅིག་ཧ་ཅང་གི་བས་བྱམས་པ་ཆེན་པོ་བརྩེ་གདུང་ཆེན་པོ་ཅིག་ཡོད་རེད། ད་བློན་པོ་རིན་པོ་ཆེ་ཟེར་གི་བ་དེ་རེད་རེད་ན། ཨའོ། རེད་བ། པ་ནི་རེད་ན། མ་རེད། ག་རེ་ཟེར་གི་འདུག་ཁོང་ཚོ་ལ་སྐད་ག་རེ་ཟེར་གི་འདུག་ལོ་ལོ་བློན་པོ་རིན་པོ་ཆེ་ལ་ཡིན་ཟེར་གི་འདུག་ལ་ཡིན། ད་གོ་གི་ཡོད་རེད་པས། ལ་གོ་གི་ཡོད་རེད། གོ་གི་ཡོད་རེད། བློན་པོ་རིན་པོ་ཆེ་ཟེར་ཡ་དེ་འཁོར་ལོ་བསྒྱུར་རྒྱལ་པོའི་ཕྱག་མཛོད་རེད། ལོངས་སྤྱོད་འབྱོར་པ་ཟད་མི་ཤེས་པ། ཁོ་རང་ཡོད་ས་གི་བས་ས་འཛམ་བུ་གླིང་ཡིན་ན་འདྲ། གླིང་བཞི་གླིང་གསུམ་གང་ཡིན་ནའི་ས་ཕྱོགས་ཐམས་ཅད་རིན་པོ་ཆེ་གསེར་དངུལ་གྱི་ཕར་བཀྲམ་ནས་གསེར་དངུལ་གྱིས་ཁེངས་བཅུག་ཐུབ་མཁན་ཞིག་ཡོད་རེད། ས་ཕྱོགས་རིན་པོ་ཆེ་བཀྲམ་བཞག་པ་འབངས་མི་སེར་ཚོ་ག་ཚད་ལོངས་སྤྱད་བཞག་ན་ཟད་ཡག་རྩ་ནས་ཡོད་མ་རེད། འཁོར་ལོ་བསྒྱུར་རྒྱལ་པོ་ཁོ་རང་གི་ཐུགས་དགོངས་ལ་ལས་ཀ་ག་རེ་བྱེད་དགོས་ཡོད་ན། གང་འདྲ་བ་ཅིག་དགོས་ཀྱི་ཡོད་ན་ཞལ་ནས་བཀའ་གནང་དགོས་པ་མ་རེད། ཁོ་རང་གིས་ཧ་གོ་ན་དོན་དག་དེ་ག་སྒྲུབ་ཤོག་གི་ཡོད་རེད། གླང་པོ་རིན་པོ་ཆེ་ཞེས་ཟེར་གྱི་ཡོད་ཡང་། ཁོ་ཚོ་སྐད་དེ། ལ་བྱུང་སོང་། ལ་བྱུང་སོང་། ལ་བ་ཡིན། གླང་ཆེན་རྩ་ཆེན་པོ་ལོ་ཡིན། རིན་པོ་ཆེ་གླང་ཆེན་ལོ། གླང་པོ་རིན་པོ་ཆེ་དེ་ཉི་མ་གཅིག་ལ་ཁོ་ར་ཞོན་ནས་འགྲོ་གི་ཡིན་ན་འཛམ་བུ་གླིང་ལ་སྐོར་ར་གསུམ་ཐེབས་ཐུབ་ཀྱི་ཡོད་རེད། མ་རེད། The precious elephant. གླང་པོ་ཆེ་སྟོང་ཕྲག་གཅིག་གི་ཤུགས་དེ་ཁོ་ལ་ཡོད་རེད། མི་ལ་གནོད་རྩ་ནས་བསྐྱལ་ཤེས་པ་མ་རེད་དེ་གས། And ཞོན་མཁན་མི་100་གིས་ཞོན་ན་1000་གིས་ཞོན་ན་གཅིག་གིས་ཞོན་ན་ཁོ་རང་ག་ཚད་མགྱོགས་པོ་འགྲོ་ནས་དཀྲུག་དཀྲུག་བཏང་ནས་འཁྲུག་ཡ་རྩ་ནས་ཡོད་མ་རེད། འགྲོ་བའི་སྐབས་དུས་དལ་མདོག་ཁ་པོ་ཅིག་དལ་པོ་ཅིག་འགྲོ་ནས་བས་རི་ནང་འགྲོ་འགྲོ་ཅིག་འགྲོ་བ་རེད། སླེབས་དཀའ་དགོས་སླེབས་ཐུབ་རེད། ཁྲིད་ཁ་པོ་བས་ཡར་མར་ཁྲིད་ཁ་པོ་ཡོད་པ་རེད། སྐུད་པ་ཕར་པོ་ཅིག་གིས་ཁྲིད་ནས་ག་པར་ཁྲིད་ཁྲིད་ཡོང་གི་ཡོད་རེད། And not ཁོ་གླང་ཆེན་དུད་འགྲོ་རེད་དེ་དུད་འགྲོ་ལྐུགས་པ་མ་རེད། ཧ་ཅང་གི་བས་སྤྱང་པོ་བས་མཁས་པོ་རིག་པ་ཡོད་མཁན་མི་ལས་ལྷག་ཙམ་ཅིག་ཡོད་རེད། སྤྱང་ཤེས། And also ད་རྟ་མཆོག་རིན་པོ་ཆེ་ཟེར་གི་ཡོད་པ་ཡང་། Horse. དེ་ཚོ་ཟེར་གི་ཡོད་པ། ལ་ཡིན་ལ་དེ་རྟ་རེད་གསུངས། So that is precious horse. འཁོར་ལོ་བསྒྱུར་བའི་རྒྱལ་པོ་གླིང་བཞི་དང་གླིང་གསུམ་ལ་དབང་མཁན་ཚོ་ལ་རྟ་དེ་དཀར་པོ་རེད། ཡང་དེ་མིན་ལ་རྟ་དེ་རྨ་བྱའི་མགྲིན་པའི་སྤུ་ནང་བཞིན། རྨ་བྱ་གི་མགྲིན་པ་ལ་སྤུ་གཉིས་ཀྱི་བ་རེད་བ། རྨ་བྱའི་མགྲིན་པའི་སྤུ་གི་མདོག་ཁ་ནང་བཞིན། མངོན་ཤེས་ཤེས་ཀྱི་རེད་རྟ་དེ་གིས། འགྲོ་ན་ཉི་མ་གཅིག་ལ་འཛམ་བུ་གླིང་སྐོར་ར་གསུམ་ཐེབས་ཀྱི་རེད། ང་རང་ཚོ་གནམ་གྲུ་དེ་ཞེ་པོ་ཡིན་ཟེར་སྐོར་ར་ཞེ་པོ་རྒྱག་གི་ཡོད་རེད་ཟེར་རེད་དེ། གནམ་གྲུ་ནང་ལ་བསྡད་མཁན་དེ་ག་ཚོད་ཀྱི་སྐྱིད་པོ་ཡོད་མ་རེད། གནམ་གྲུའི་ནང་ལ་ཡར་འཛུལ་ན་ཨ་ཐུབ་མི་ཐུབ་དཀའ་ལས་བྱས་ནས་པའི་ཀྲི་ཀ་ཏོ་ཨ་ཡ་ཅན་འཛུལ་ཚར་སོང་མར་མ་ཐོན་བར་དེ་ལ། ཐུན་མོང་མ་ཡིན་པ་ཁོ་ལ་སེམས་ཁྲལ་ཅིག་ཡོད་རེད་ཡང་། མར་ཅིག་བབས་མ་ཚར་བར་དུ་ད་རེས་ག་རེ་བྱས་འོང་ཁ་ཆག་ན་རེ་མི་ཡོང་ཡང་བསམ་པ་དེ་ལ་སེམས་ལ་བས་ཡོད་ཡོད་པ་རེད། ཡོད་པའི་ཐོག་ལ་ཡག་པོ་སྡོད་མཁན་དེ་གས་གནམ་གྲུ་ལ་སྐྱོན་བྱུང་ན་འདི་ཁ་ལ་བཀོན་འདི་འདུག་བཀོན་སྲིད་ཅིག་བརྡ་གཏོང་གི་རེད། ཡིན་ནའི་སེམས་ཁྲལ་ཡག་བཟོ་མཁན་འདྲ་ཅིག་ཡོད་དེ། མི་ཡ་ཞེད་སྣང་སྐུལ་མཁན་གྱི་བཟོ་འདྲ་ཅིག་ཡོད་རེད། འདི་བརྟན་པོ་རང་ཡོད་མ་རེད། ཤི་ཡོང་ཟེར་གི་ཡོད་ད་ཁོས། དེ་ནས་ཡག་པོ་བྱས་སླེབས་པ་ཡིན་ནའི། ཨ་ནི། ཕྱི་ལ་ལྟ་ས་ནི་ཡོད་མ་རེད། བཙོན་པ་རང་རེད། དེ་བོ་བཙོན་པ་རེད། ལམ་ལ་འགྲོ་རོགས་བྱས་ད་ཁོ་བང་ཅིག་བབས་འགྲོ་གི་རེད་མ་གཏོགས་ལམ་ལ་མ་འགྲོ་ན་ཨ་ནི་སྲོག་བཅད་རྒྱུ་རེད། མི་100་ཤི་ཤག 200 300་ཤི་ཤག་ཟེར་སྐད་ཆ་འདི་ཚ་བ་དྲངས་ཡོང་གི་འདུག་ག་དེ་གནམ་གྲུའི་ཡོན་ཏན་རེད། རྟ་མཆོག་རིན་པོ་ཆེ་ཟེར་མཁན་རྟ་དེ་ཞོན་ནས་འགྲོ་དུས་ཁོ་རང་མངོན་ཤེས་ཡོད་པ་ཡིན་ཙང་ནམ་མཁའ་ལ་ཡང་འགྲོ་ཤེས་ཡོད་རེད། རྫུ་འཕྲུལ་ཡོད་རེད། ཞོན་མཁན་ལ་གནོད་པ་མེད་པའི་ཐོག་ལ་ཞོན་མཁན་གྱི་སྲོག་སྐྱོབ་ཐུབ་ཀྱི་ཡོད་རེད། རྟ་མཆོག་རིན་པོ་ཆེ་དེ་རྟ་ནད་ན་ཡག་རྩ་ནས་ཡོད་མ་རེད། རྫིག་པོ་ཞེ་པོ་ཅིག་ཡོད་རེད། གཟི་བརྗིད་ཆེན་པོ། And beautiful. ངལ་གསོ་རྒྱུ་ནི་མེད་པ་བས་ཉལ་མཚན་བསྒྲིགས་ནས་ཞོན་ཕྱིན་བཞག་ནས་དཀའ་ལས་རྩ་ནས་ཁག་ཡག་ཡོད་མ་རེད། ཡོངས་སུ་ངལ་བ་མེད་པའི་བཞོན་པ་ནི། ད་རྟ་མཆོག་རིན་པོ་ཆེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ཡོད་པ་དེ་དེ་འདྲས་རེད། དེ་ཕར་ལྟར་བཞག་ད་རྟ་ཅང་ཤེས་ཡང་དེ་ག་ཡོད། རྟ་ཅང་ཤེས་འཁོར་ལོས་སྒྱུར་རྒྱལ་པོ་མིན་པ་ལས་འཛམ་བུ་གླིང་ན་རེ་གཉིས་ཡོང་གི་ཡོད་རེད། དེང་སང་ཡོད་མ་རེད། ང་ཚོ་བསོད་བདེ་ཆུང་ཙང་། རྒྱལ་སྲས་སྣ་བདུན་གྱི་འཁོར་སྒྱུར་གྱི་རྟ་དེ་ཚེ་ལོ་800་ཆེ་བ་ཚོ་ལ་ཡོང་རྒྱུ་ཡོད་རེད། གླང་པོ་རིན་པོ་ཆེ་གླང་པོ་1000་གི་སྟོབས་དང་ལྡན་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་མ་གཏོགས་ཡོད་མ་རེད། ད་རེས་སང་ཉིན་ཡུལ་གྱི་རྒྱལ་པོ་ཆེ་བ་ཚོ་ལ་གླང་པོ་ཆེ་བོད་ཀྱི་གླང་ཆེན་ཟེར་མཁན་གླང་པོ་ཆེ་17་གྱི་ཤུགས་ཡོད་མཁན་ཡོད་རེད། སྔས་མ་རྫ་རྒན་པ་གཅིག་ལ་རྟ་ཅང་ཤེས་བྱུང་བའི་ལོ་རྒྱུས་ཡོད། ཚོང་པ་གཅིག་ལ་རྟ་500་ཡོད་རེད། སྔས་མ། སྔས་མ་ཚོང་པ་གཅིག་རྟ་500་ཡོད། སངས་རྒྱས་ཤཱཀྱ་ཐུབ་པ་བྱོན་མ་བྱོན་ང་ལོ་2000་གི་སྔོན་དུ་ཅིག་ལ་རེད། ལགས་ལགས། ཚོང་པ་གཅིག་ལ་རྟ་500་ཡོད་རེད། རྟ་500་ལ་རྟ་གཅིག་ལ་ཏི་གི་ཆག་པ་རེད། རྟ་རྒོད་མ་གཅིག་ཁོག་པ་ནང་ལ། རྟ་ཏི་གི་དེ་ཆག་ནས་བཟུང་བ་རྟ་500་བར་དུ་རྒྱུན་ནས་སྐད་རྒྱག་གི་ཡོད་མ་རེད། རྟ་སྐད་རྩ་ནས་མ་རྒྱག་པ་དེ། ཏི་གི་དེ་ཅང་ཤེས་ཡིན་པ་རེད་བ། དེའི་དབང་ཐང་གཟི་བརྗིད་ཀྱི་རྟ་ཡིན་པས་སྐད་རྒྱག་ནུས་ཀྱི་ཡོད་མ་རེད། དེ་ཚོང་དཔོན་དེ་བློ་མ་བདེ་ནས་ཡ་ད་དེ་འདི་ལ་ཏི་གི་ཆག་ནས་རྟ་500་བར་དུ་བས་ནད་པ་ཆགས། རྟ་ནད་བརྒྱབ་ནས་སྐད་རྒྱག་མ་ཐུབ་པ་ཆགས་སོང་། ཏི་གི་དེ་མེད་པ་བཟོ་ན་ནི་སྡིག་པ་ཆེ། བསམ་བློ་མ་བདེ་མཛད་པའི་ངང་ནས་ད་ཏི་གི་སྐྱེས་པ་རེད། ཏི་གི་དེ་སྐྱེས་ཡོང་དུས་ད་ལྟ་ཡ་ཏི་གི་སྡུག་ཅག་དེ་སྐྱེས་སོང་བསམ། ཏི་གི་དེ་ཁ་རྫ་རྒན་པ་ཅིག་ལ་སྤྲད་བཞག་པ་རེད། ངའི་རྟ་འདི་ཏི་གི་དེ་ཁོག་པ་ནས་ཞུགས་ནས་རྟ་500་ལ་རྟ་ནད་བརྒྱབ་སོང་། དེ་རྟ་ཡག་པོ་མེད། ཁྱོད་རས་ཉར་ཤོག་ཟེར་སྤྲད་པ་རེད། ད་རྫ་རྒན་པའི་རྟ་ཏི་གི་དེ་ཆུང་ཆུང་སྐབས་ལ་ཏི་གི་དེ་རྫ་རྒན་པའི་རྫ་མགོ་བཀང་བཞག་སོང་། རྫ་མགོ་གཅིག་ལ་འགྲོ་གི་ཡོད་རེད། རྫ་མགོ་གཅིག་བཅག་གི་ཡོད་མ་རེད། རྫ་རྒན་པ་ས་ལེན་ག་འགྲོ་གི་ཡོད་རེད། ས་ལེན་ག་འགྲོ་དུས་ཁོ་རྒྱུགས་འགྲོ། རྫ་རྒན་པའི་ས་ཡར་སྒལ་པ་ཁུར་འདྲ་ཅིག་ཁོ་རང་སྒལ་པ་བསྟན། ས་དེ་ཁོ་རང་ཁྱེར་ཡོང་གི་ཡོད། རྫ་རྒན་པའི་བུ་ནང་བཞིན་ཁོས་གཡོག་རྒྱུག་གི་ཡོད་རེད། ཨ་ནི་ཡུལ་གྱི་རྒྱལ་པོས་རྟ་ཅང་ཤེས་ཅིག་ཡོད་རེད། དེ་ཤི་སོང་ནས་བློན་པོ་ཁ་ཤས་ལ་རྟ་ཅང་ཤེས་བཙལ་ག་གཏོང་བ་རེད། བློན་པོ་ཚོ་ག་བ་ཡིན་སར་འགྲོ་ནས་རྫ་རྒན་པའི་རྟ་དེ་རིག་པ་རེད། ད་དེ་ཅང་ཤེས་རེད་འདུག་བསམ་ཁོ་ཚོས་ཟོག་ཉར་བྱེད་ཀྱི་ཡོད་རེད། བློན་པོ་ཚོ་གིས་རྫ་རྒན་པ་ལ་ཅང་ཤེས་རེད་མ་ལབ་ཅིག་མགོ་སྐོར་གཏོང་ཡ་བསམ་བློ་གཏོང་ནས་ཁྱེད་རང་རྫ་མགོ་བཟོ་མཁན་རྟ་དགོས་ཡ་རྩ་ནས་ཡོད་མ་རེད། སུ་ཁ་རུ་རེད། དེ་ལས་ང་ཚོས་ཁྱོད་ལ་བོང་གུ་སྤྲད་དགོས། སྐད་བདེ་པོ་ཡོད་རེད། རྟ་དེ་ང་ཚོ་འཕྲོད་ཡོད་བྱས་པ་རེད། ཨ་ནི་རྫ་རྒན་པ་གིས་ཧ་གོ་གི་ཡོད་མ་རེད། ད་ང་དེ་རྩ་ནས་བྱེད་དྲག་མི་འདུག་ང་རའི་སྤུ་གུ་ནང་བཞིན་ཡིན། ཁ་ལ་ཉན་པོ་ཞེ་པོ་ཅིག་ཡོད་ཟེར་མ་དེ་རེད། དགོང་དག་བློན་པོ་ཚོ་ཕྱིན་ཚར་ནས་ཏི་གི་ཏི་གི་རྫ་རྒན་པ་ལ་སྐད་ཆ་བཤད་པ་རེད། ད་ཁྱེད་རང་རྫ་མགོ་བཟོ་མཁན་ལ་ང་དགོས་ཡ་ཡོད་མ་རེད། ང་བློན་པོ་ཚོས་ཕར་བཙོངས་བཞག་ཤོག་རིན་པ་དེ་ངས་དེ་བྱེད་དགོས། ཁྱེད་རང་རིན་པ་དེ་ག་ཚད་ཡིན་པ་ཟེར་གི་འདུག་ན། ཡང་ན་གསེར་སྲང་100000་ཡིན་ཟེར་ལབ་ཤོག་དེ་མེད་ན་གསེར་ཁུག་ནང་བླུགས་པའི་རྐང་པ་ལ་བཏགས་ནས་ཏི་གི་ཁོ་རས་ཀྱིས་ག་ཚད་བྲལ་ཐུབ་པའི་གསེར་གྱི་དགོས་ཡོད། འོ་དེ་ལབ་ཤོག་དེ་སང་ཉིན་བློན་པོ་ཚོ་ཡོང་ནས་ཡང་ཨེ་བཙོངས་ཤོག་ད་ཁྱེད་རང་རྫ་རྒན་པ་ལ་ལྟ་དགོས་ཡ་ཡོད་མ་རེད། བོང་གུ་དང་འཇིགས་ཀྱི་མེད་ན་ནི་ང་ཚོས་གསེར་དངུལ་སྤྲད་དགོས་བྱས་པ་རེད། རིན་པ་ག་ཚོད་ཡིན་པ། ཨ་ནི། དེ་ནས་ཡང་ན་གསེར་སྲང་100000་སྤྲད་དགོས། ཡང་མིན་ན་གསེར་རྟ་ཁོ་རས་རྐང་པས་བྲལ་ཐུབ་ཚོད་ཅིག་དགོས་ཡོད་བྱས་པ། And then they ཨེ་ཡ་ཟེར་གསེར་སྲང་100000་སྤྲད། དེ་གི་ཁྲིད་སོང་། ད་རེས་སང་ཉིན་ལུང་པའི་ནང་ལ་གོ་རྒྱུ་མི་འདུག་བ་མ་གཏོགས་སྔས་མ་དེ་བ་རྟ་ཅང་ཤེས་ཡོང་གི་ཡོད། རྟ་ཅང་ཤེས་ཟེར་བྲམ་ཟེ་སྐྱེ་བ་བདུན་པ་ཟེར་ཡ་འདྲ་བོ་དེ་འདྲའི་བའི་རྩ་ཆེན་པོ་དེ་འདྲ་ཡོང་རྒྱུ་ཡོད། ད་དེ་ནས་རྟ་ཅང་ཤེས་དེ་རྒྱལ་པོ་གིས་ཡར་ཁྲིད་ནས་ཨ་ནི་ཁོ་གསོ་ལུགས་གསོ་སྟངས་རྒྱལ་པོ་ཕར་ཚུར་ཕེབས། རྒྱལ་པོ་ལ་དམག་མི་ཡོང་ནས་དམག་གིས་བཀག་བསྡད་དུས་རྟ་གིས་རྒྱལ་པོའི་སྲོག་སྐྱོབ་ལུགས་དེ་ནི་མ་སྐད་ཆ་མང་པོ་ཡོད་རེད་ཡ། ད་དེ་ཚོ་གི་འགྲིག་ག་འཁོར་ལོ་སྒྱུར་བའི་རྒྱལ་པོ་གསེར་གྱི་འཁོར་ལོ་ཡིན་པ་དེ་ལ་དམག་དཔོན་ཡོད་མ་རེད། ཁྱིམ་བདག་ཡོད་རེད། ཁྱིམ་བདག་དེ་བློན་པོ་ནང་བཞིན་གཅིག་གི་ཡོན་ཏན་ཡོད་རེད་པས། ཞེ་དྲག་གི་འབངས་མི་སེར་ཚོ་གི་པའི་དཀའ་ངལ་སེལ་ཐུབ་མཁན་རིན་པོ་ཆེ་འབངས་པ་ཟེར་མི་ཤེས་མཁན་ཁྱིམ་བདག་ཡོན་ཏན་དེ་འདྲ་རེད། གསེར་གྱི་འཁོར་ལོ་བསྒྱུར་རྗེས་ལ་འཆིང་ཐག་བཅད། གསེར་གྱི་འཁོར་ལོ་མ་ཡིན་པ་འཁོར་ལོ་ཟངས་ལྕགས། དངུལ་ཟངས་ལྕགས་ཀྱི་འཁོར་ལོ་གསུམ་ཡོད་མཁན། འཁོར་ལོ་བསྒྱུར་རྒྱལ་པོ་གསུམ་ཡོད་པ་དང་། གླིང་གཅིག་ལ་དབང་མཁན། གཉིས་ལ་དབང་མཁན། གསུམ་ལ་དབང་མཁན། གླིང་བཞི་ལ་དབང་མཁན་དེ་གསེར་དེ་རེད། བྱས་ཙང་ཡན་པ་ཚོ་ལ་ཡང་དམག་དཔོན་ཡོད་རེད། ད་རྒྱལ་སྲས་སྣ་བདུན་འཁོར་ལོ་ཆེ་དང་མིང་བཟོས་བཞག་པ་མ་རེད། ཁོ་རང་ནམ་མཁའ་ནས་བབས་ཡོང་གི་རེད། འཁོར་ལོ་བསྒྱུར་བའི་རྒྱལ་པོ་ཅིག་སྐྱེ་བ་བཞེས་ནས་འཛམ་བུ་གླིང་ན་འཁྲུངས་ནས། དགུང་ལོ་ཡག་ཙམ་ཅིག་སླེབས་ནས། ཨ་ནི་འཁོར་ལོ་བསྒྱུར་བའི་རྒྱལ་པོ་བྱས་རན་པའི་སྐལ་བཟང་དེ་ཚེས་པ་15་ཉིན་གོ་ལ་ཐུགས་ཁ་ལ་ཁྲུས་བྱས་པའི་གོ་དུས། གཟུགས་སྐུ་འཁྲུད་པའི་སྒང་ལ། རྒྱལ་སྲས་སྣ་བདུན་འཁོར་ལོ་ནོར་བུ་བཙུན་མོ་གང་ག་ལོ་ནམ་མཁའ་ནས་མར་བབས་ཡོང་གི་ཡོད་རེད། འཁོར་ལོ་བསྒྱུར་བའི་རྒྱལ་པོ་གསེར་གྱི་འཁོར་ལོ་ཡོད་མཁན་དེ། ཨ་ནི་ནམ་མཁའ་དེ་མར་རྒྱལ་སྲས་སྣ་བདུན་བབས་ཚར་སོང་ན། ཨ་ནི་ཁོ་རང་གི་བསོད་ནམས་དབང་ཐང་གིས་གླིང་བཞི་ཀ་ལོག་གི་ཚུར་ཡོང་ནས། ང་ཚོའི་བའི་རྒྱལ་པོ་ཁྱེད་རང་མངའ་ཞབས་ལ་གནང་རོགས་དང་མངའ་འབངས་གནང་རོགས་ཟེར་མགོ་ཚུར་སྒུར་མ་གཏོགས་ཕར་རྩ་ནས་ཕེབས་དགོས་མ་རེད། ཨ་ནི་གླིང་བཞི་ཡག་གི་རྒྱལ་པོ་རེད། ཚུར་མགོ་བཏགས་ནས་ཕེབས་རོགས་གནང་། སོ་སོའི་ལུང་པ་དུ་ཕེབས་རོགས་གནང་གདན་འདྲེན་ཞུ་འགྲོ་གི་རེད། གདན་འདྲེན་ཞུ་འགྲོ་དུས། འཁོར་ལོ་གི་སྣ་དྲངས་ནས་རྒྱལ་སྲས་སྣ་བདུན་ནམ་མཁའ་ལ་ཕར་འགྲོ། རྒྱལ་པོ་དང་བློན་པོ་དང་དམག་མི་དང་དེ་ཁོ་རང་གི་བའི་དམག་མི་དེ་ཡོད་མ་རེད་དེ། དཔུང་པའི་དཔོན་གཡོག་ག་ཚད་ཡོད་ཡོད་དེ། འོ་དེ་དང་མཉམ་དུ་ནམ་མཁའ་ནས་ཕར་ཉི་མ་ཤར་རེ་བྱེད་པ་འདྲ་པོ་བྱེད་འགྲོ་གི་རེད། འོ་ད་དེ་འདྲའི་རེད་ཡ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདུན་ཚང་སོང་བ་རྒྱལ་སྲས་སྣ་བདུན། ད་རང་གི་མཎྜལ་ཐོག་གི་རི་རབ་ཀྱི་མཐའ་ལ་ཕྱོགས་བཞི་མཚམས་བརྒྱད་བྱས་ནས་གཅིག་གཏེར་ཆེན་པོའི་བུམ་པ་རེད། གཏེར་ཆེན་པོའི་བུམ་པ་དེ་ལ་གསོལ་བ་བཏབ་ནས་སྨོན་ལམ་བརྒྱབ་པ་ཙམ་གྱིས་འདོད་པའི་དོན་གང་ཡོང་ཡོང་དེ་འགྲུབ་རྒྱུ་ཡོད་རེད། གཏེར་ཆེན་པོའི་བུམ་པ་ལ་སྨོན་ལམ་བརྒྱབ་ལ་ང་ལ་ཁང་པ་ཐོག་སོ་དགུ་བརྩེགས་བརྒྱད་བརྩེགས་པ་སྐྱིད་པོ་ཅིག་ཡོང་བ་ཤོག་ཟེར་ན་ལམ་སང་ད་འགྲུབ་ཡོང་གི་རེད། ད་ནང་བཞིན་གྱི་པའི་སོ་སོ་གང་དང་གང་འདོད་པའི་དངོས་པོ་དེ་ག་རེ་དགོས་དགོས་གཏེར་ཆེན་པོའི་བུམ་པ་ལ་སྨོན་ལམ་བརྒྱབ་ནས་ཡོང་གི་རེད། འོ་ད་དེ་མཎྜལ་སྒང་ལ་བཀོད་བརྒྱད་རེད་སོང་ང་། ད་ཡང་སྒེག་མོ་མ། ཕྲེང་བ་མ། གློ་བུར་མ། གར་མ། མེ་ཏོག་མ། བདུག་པ། ཕྱོགས་མཚམས་བརྒྱད་བྱས་ནས་བཞི་བཞི་ཕྱོགས་རི་རབ་ཀྱི་རི་རབ་སྟོད་ལ་མ་རེད། རི་རབ་ཀྱི་བང་རིམ་སྒང་ལ་ཕར་བཀོད་ནས་ཕྱོགས་བཞི་མཚམས་བཞི་ལ་དགེ་ཚོགས་ལྷ་མོ་བརྒྱད་དེ་བཀོད་དགོས་རེད། དེ་བརྒྱད་བཀོད་པོ་དེ་ལྷ་མོ་རེ་རེ་ཙམ་མ་ཡིན་པ་བའི་ལྷ་མོ་མང་པོ་བརྒྱ་ཕྲག་སྟོང་ཕྲག་བྱས་ནས་པའི་རི་རབ་པའི་འཁོར་བསྡད་མཁན་ཅིག་བསམ་བློ་གཏོང་ནས་ཕུལ་དགོས་རེད། ག་ཚད་ཡོད་རེད་ག་ན་འོ་ན་བརྒྱད་ཡོད་རེད་ག་ན་འོ་ན། ལྷ་མོ་བརྒྱད་རེད་བ། ལྷ་མོ་བརྒྱད་རེད་བ། སྒེག་མོ་མ། ཕྲེང་བ་མ། གློ་བུར་མ། གར་མ། མེ་ཏོག་མ། བདུག་སྤོས་མ། Eight offering, the eight offering goddesses. ད་ལྷ་མོ་བརྒྱད་ཀྱི་སྐུ་མདོག་དང་པའི་སོ་སོའི་ལས་ཀ་འདྲ་པོ་དང་ཕྱག་མཚན་བཤད་ལོང་མི་འདུག་ཉི་མ་ཟླ་བ་གཉིས་ཉི་མ་རི་རབ་ཀྱི་ཤར་ལུས་འཕགས་ཡོད་ས་ཁ་ཐུག་ནམ་མཁའ་ལ་བཞག་ཟླ་བ་ནུབ་བ་ལང་སྤྱོད་ཁ་ཐུག་ནམ་མཁའ་ལ་བཞག་རིན་པོ་ཆེའི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ཡ་གཉིས་པོ་དེ་གདུགས་རྒྱལ་མཚན་གཉིས་རེད། དེ་རྒྱལ་མཚན་དེ་ལྷོ་གླིང་འཛམ་བུ་གླིང་ཡོད་ས་ལ་བཞག་གདུགས་དེ་བྱང་སྒྲ་མི་སྙན་ཡོད་ས་ལ་བཞག་ད་ཧ་གོ་སོང་བ། ཁོ་རང་ཚོས་གླིང་བཞི་གླིང་ཕྲན་བརྒྱད་བཅས་12་བྱས། དེ་སྒང་ལ་རིན་པོ་ཆེའི་རི་ལ་སོགས་པ་བཞི་བྱས། དཔག་བསམ་ཤིང་འདོད་འཇོ་པདྨ་མི་ལོ་ཐོག་བཞི་བྱས། And those 16་བྱས། དེའི་སྒང་ལ་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཟེར་ཡ་རྒྱལ་སྲས་བདུན་དང་གཏེར་བུམ་པ་བྱས་ནས་བརྒྱད་བྱས། དེའི་སྒང་ལ་སྒེག་མོ་མ། ཕྲེང་བ་མ། གློ་བུར་མ་ཟེར་བྱས་ནས། ལྷ་མོ་བརྒྱད་བྱས། And then eight offering goddesses. 24་སྒང་ལ་བརྒྱད་བརྒྱད། ཨ་ནི་32་བྱས། So རེད་བ། That makes 32. 32་བྱས། ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་བཞི་བརྒྱད། 36་བྱས། ད་དབུས་སུ་ལྷ་དང་མིའི་དཔལ་འབྱོར་ཟེར་ཡ་དེ་རི་རབ་དེ་ཡ་དེ་དང་། ཚོམ་བུ་37་ཟེར་ཡ་དེ་རེད། སྣ་ཁ་37། ད་ཅི་ཧ་གོ་སོང་བ། དེ་ཡག་པོ་ཅིག་ངེས་སོང་བ། So now that's clear. ད་ཡང་བསྐྱར་དེའི་སྒང་ལ་ཡ་ཉེ་བའི་རིན་ཆེན་བདུན་ཟེར་གྱི་ཡོད་རེད། ཉེ་བའི་རིན་ཆེན་བདུན་ཟེར་ཡ་དེ་རྒྱལ་པོ་བསོད་ནམས་ཆེ་བ་ཚོ་ལ་རག་གི་རེད། རྣལ་འབྱོར་པ་བསོད་ནམས་ཆེ་བ་ཚོ་ལ་ཡོང་གི་ཡོད་རེད། ཡིན་གཅིག་མིན་གཅིག་འཁོར་ལོ་བསྒྱུར་རྒྱལ་པོ་ཁུར་དགོས་པ་མ་རེད། ཨ་ནི་ཁང་བཟང་གཅིག་ཁང་པ་གཅིག་ཡོད་རེད། ཉེ་བའི་རིན་ཆེན་བདུན། ལགས་ལགས། ཁང་བཟང་དེ་ན་སླེབས་ནས་འདུག་སེ་བསྡད་ན། འདོད་ཆགས་སྐྱེ་གི་མ་རེད། ཁོང་ཁྲོ་ཟ་གི་མ་རེད། བསམ་པ་སྐྱིད་པོ་ཡོད་རེད། ཚ་བ་ཡོད་མ་རེད། གྲང་བ་ཆགས་རྒྱུ་ཡོད་མ་རེད། དེ་འདྲ་གི་ཡོན་ཏན་གཅིག་ཡོད་རེད། ད་ནང་བཞིན་སྡོད་ས་གདན་ཁྲི་གཅིག་བཞུགས་ཁྲི་རིན་པོ་ཆེ་ཡོད་རེད། And precious seat. གོས་ལོག་གོན་ཡ་གོས་རིན་པོ་ཆེ་གཅིག་ཡོད་རེད། And precious garment. ལྷམ་རིན་པོ་ཆེ་ཟེར་འཇོག་ད་ཡོད་རེད། ལྷམ་གོག་གཅིག Precious shoes. ལྷམ་དེ་གོན་ནས་བསམ་བློ་དགའ་བ་བཏང་བཏང་སླེབས་བསྡད་ཀྱི་ཡོད་རེད། རལ་གྲི་གཅིག་ཡོད་རེད། Precious sword. ཀླུའི་པགས་པ་གཅིག་ཡོད་རེད། ཉ་གི་པགས་པ་རུ་ཞིག་སྦྲུལ་པགས་ཀྱི་སུ་རུ་ཞིག་པགས་པ་དེ་འདུག་སེ་རྡབ་རྡབ་ཅིག་བྱེད་ཀྱི་ན་ལུང་པ་དང་ལ་མི་ནད་ཕྱུགས་ནད་ ཞི་འགྲོ་གི་ཡོད་རེད། ནད་ཡང་ཆེ། རལ་གྲི་ཅིག་ཡོད་རེད། ཅིག་གསུངས་ཚར་སོང་། རལ་གྲི། རལ་གྲི་གསུངས་ཚར་སོང་། ཨོ་ཡ། ད་སྐྱེད་མོས་ཚལ་ཅིག་ཡོད་རེད། གླིང་ག་And precious park. ཤིང་གཉིས་ཅིག་ཡོད་ས། ཨ་ད་རིན་ཆེན་ཉེ་བའི་རིན་ཆེན། Garden. བདུན་བྱས་པ་རེད། དགུ་ཡོད་རེད། ཡོད་རྒྱུ་དགུ་ཡོད་རེད། བདུན་བདུན་བྱས་པ་རེད། དཔེ་ཆ་ནང་ལ་ཉེ་བའི་རིན་ཆེན་བྱས། ད་ང་ཚོ་དུས་རྒྱུན་ཕུལ་དུས་རིན་པོ་ཆེའི་རི་བོ་ཟེར་གཅིག་ཕུལ་གི་རེད་དང་། མཎྜལ་སོ་སོའི་མཎྜལ་དེ་སྒང་ལ་དཔེ་ཡོངས་སུ་རྫོགས་པའི་ཆ་ཚང་བ་ཆེན་པོ་གླིང་བཞི་རི་རབ་གང་ག་ཚད་ལོངས་པ་ཞིག་བསམ་བློ་གཏོང་ཕུལ་དགོས་རེད། རང་གི་མཎྜལ་དེ་ཆེ་རུ་ཡང་མ་འགྲོ་བ་ད་ག་རང་དགོས་པ་རེད། གླིང་བཞི་རི་རབ་གང་ག་ལ་ཆུང་རུ་མ་འགྲོ་བ་དེ་སྒང་ལ་ཆུད་པ་ཅིག་དགོས་པ་རེད། མཆོད་པ་གང་ག་དེ་འདྲས་རེད། ད་ཕལ་ཆེར་སྤྲུལ་པ་སྤྲུལ་དུས་བཟང་ད་ཨ་རེ་སྐད་ཆ་མང་པོ་མི་བཤད། ད་དཔེ་འདྲ་པོ་བྱས་གི་ཡིན་ན། ཁབ་མིག་ནང་ལ་ཕར་རི་མཐོང་དགོས་ན་རི་ཆུང་ཆུང་བྱེད་གི་མ་རེད། ཁབ་མིག་ཆེ་རུ་འགྲོ་གི་མ་རེད། ཁབ་ཤེས་གི་ཡོད་འགྲོ་ཁོ་ཚོ། ཤེས་གི་ཡོད་རེད། ཚིམ་པ་རྒྱག་ཤེས་གི་མི་འདུག་བ། ག་འདྲ་ཡིན་ན། ཁོ་ཚོ་ཕར་ད་རེད་བ། ལ་རེད། ཨ་དེ་ནི་ཤེས་ཀྱི་ཡོད་རེད། ད་དེ་འདྲའི་གཅིག་ཆ་ཚང་གཅིག་བསམ་བློ་ཡག་པོ་ཞིག་གཏོང་ཤེས་སོང་ན། ཨ་ནི་བཅུ། བརྒྱ། སྟོང་། ཁྲི། འབུམ། བྱེ་བ། ས་ཡ། ཨོ་དོ་བྱས་ནས། བྱེ་བ་བརྒྱ་གི་བར་དུ་གཏོང་ན་བྱེ་བ་ཕྲག་བརྒྱ་ཟེར་དུས་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདི་རེད། མཎྜལ་དཔེར་ན་ང་ཚོ་གླིང་བཞི་རི་རབ་ཉི་མ་ཟླ་བ་གང་ག་ཆ་ཚང་གཅིག་ཆ་ཚང་དེ་སྟོང་ཕྲག་གཅིག་ལ་ཡ་སྟོང་སྤྱི་ཕུད་ཀྱི་འཇིག་རྟེན་གྱི་ཁམས་ཟེར་གི་རེད། ད་སྟོང་སྤྱི་ཕུད་འཇིག་རྟེན་གྱི་ཁམས་དེ་སྟོང་ཕྲག་གཅིག་ལ་ཡ་སྟོང་བར་མའི་འཇིག་རྟེན་གྱི་ཁམས། And that multiplied by 1,000 times is called second great thousand. ད་སྟོང་བར་མ་འཇིག་རྟེན་གྱི་ཁམས་སྟོང་ཕྲག་གཅིག་ལ་ཡ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་གི་རེད། ད་ང་ཚོ་མཎྜལ་ཕུལ་དུས་ཀོ་ཡ་གླིང་བཞི་གླིང་ཕྲན་བརྒྱད་ཉི་མ་ཟླ་བ་རི་རབ་བྱས་ནས་གླིང་བཞི་ཐོག་ལ་གླིང་ཉི་མ་ཟླ་བ་རི་རབ་བྱས་བདུན་ཡོད་དང་། རེད། དེ་འཇིག་རྟེན་གྱི་ཁམས་ཡིན་ཙང་བྱེ་བ་ཕྲག་སྟོང་གསུམ་གྱི་སྟོང་ཆེན་པོ་ཡོད་རེད། དེའི་སྒང་ལ་རིན་པོ་ཆེའི་རི་བོ་དམ་པ་རྒྱལ་སྲས་སྣ་བདུན་དང་དགེ་ཚོགས་ལྷ་མོ་བརྒྱད་དང་ཕྱི་ལ་དེ་སོ་སོའི་མཆོད་པ་བྱས་ནས་དེ་སྒང་ལ་ཕུལ་རེད་མ་གཏོགས་ཕྱི་ལོགས་ཀྱི་ས་ཆ་ཐོག་ལ་དེ་འདྲའི་བསྡད་ཡོད་མ་རེད། ཕུལ་དུས་ཙམ་ལ་གླིང་བཞི་གླིང་ཕྲན་ས་རྡོ་རི་བྲག་གི་པའི་སྣོད་བཅུད་དེ་སྣོད་དེ་ཕུལ་བཞག་ན། དེ་འདྲའི་ཅིག་རེད་པ། དེ་ཡིན་ཙང་དེའི་སྒང་ལ་པའི་ཡོན་བཅུད་ཀྱི་ཡོན་ཏན་འདྲ་པོ་དེ་ལ་དེ་ནི། འདི་རེད། དཔག་བསམ་ཤིང་ལ་སོགས་པ་བཞི། རྒྱལ་སྲས་སྣ་བདུན། དགེ་ཚོགས་ལྷ་མོ་བརྒྱད། ཨ་ནི་ལྷ་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཡར་བཀོད་ནས་ཕུལ་རེད་མ་གཏོགས་སྤྱིར་བཏང་ཕྱིའི་གླིང་བཞི་གླིང་ཕྲན་ལ་དུས་ཚོད་ཡོད་མ་རེད། གླིང་བཞི་གླིང་ཕྲན་ཚོ་ན་མི་ཡང་ཡོད་བསྡད་པ། མི་གང་ག་ལོ་ཡོད་བསྡད་པ། མི་དེ་ཚོ་ཕྱུག་པོ་འབྱོར་བ་ཆེན་པོ། ས་ཆ་དེ་ཚོ་སྐྱིད་པོ་ཡག་པོ་དེ་འདྲས་ལ་བསམ་བློ་གཏོང་ནས་ཕུལ་དགོས་རེད། ཡང་འཛམ་ཐང་ད་རེས་སང་ཉིན་དུས་ཚོད་ངན་པ་སྙིགས་དུས་ཀྱི་བའི་བཟོ་ལྟ་འདྲ་པོ། དེང་སང་བའི་ཕུན་སུམ་ཚོགས་པ་ཞེ་པོ་ཡོད་མ་རེད། སྡུག་པ་ཤ་སྟག་འཛོམས་པའི་དུས་རེད་པ། གྲ་མ་འགྲིག་ཤ་ཆེ་ཆེ་གྲ་མ་འགྲིག་ག་རེ་བྱས་ནས་གྲ་མ་འགྲིག་བྱས་བསྡད་ནས་རྒྱུ་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་ཐོབ་ན་གྲ་མ་འགྲིག་པས་གྲ་འགྲིག་པ་ཞེ་པོ་ཡོད་མ་རེད། ཡ་ཕ་མ་དང་མི་འགྲིག་ཕ་གྲོགས་པོ་དང་མི་འགྲིག་མ་སྤུ་གུ་དང་མི་འགྲིག་ཡུལ་མི་ཁྱིམ་མཚེས་དང་མི་འགྲིག་རྒྱལ་ཁབ་ཕན་ཚུན་མི་འགྲིག་བསམ་ངན་སྦྱོར་རྩུབ་ཁོ་ར་དགོངས་ནས་པའི་ལུང་པ་དང་ལ་འཁྲུག་པ་ཡོང་ཡག་དང་མ་སྐྱིད་པ་དེ་སྙིགས་མའི་རང་མདངས་རེད་པ། ད་གྲངས་ཀ་སྡུག་པ་གྲངས་ཀ་བརྩི་དགོས་དུས་ཡང་མི་ཐེག་ངེས་འགྲོ་གི་ལབ་མ་ཐུབ་ངེས་འདྲ་བྱེད་པ་རེད། ད་ག་ནང་བཞིན་ང་རང་ཚོ་དེང་སང་སྐྱིད་པ་ཅིག་ཡོད་མ་རེད། གང་ག་ལོག་པ་སྐྱོ་གྲ་མ་འགྲིག་ཤ་གཅིག་རེད། ག་རེ་བྱས་ནས་ཞོགས་ཀས་ལངས་ནས་དགོང་དག་མ་ཉལ་བར་དུ་གྲ་མ་འགྲིག་བསམ་ངན་སྦྱོར་རྩུབ། གང་ག་ལོ་བསམ་པ་ངན་པ་བསམ་དང་སྦྱོར་རྩུབ་པ་ལས་ཀ་རྩུབ་པ་ཤ་སྟག་བྱས། རང་རྒྱལ་དགོས་མཁན་གཞན་ཕམ་དགོས་མཁན། ག་ནས་ནས་གྲ་མ་འགྲིག་བྱེད་པའི་གྲ་མ་འགྲིག་ཤ་གཅིག་ཅིག་ཡོད་རེད་པ་དེང་སང་། ད་ག་ནང་བཞིན་མཎྜལ་སྒང་གི་ཞིང་ཁམས་ཚོས་ད་ག་རང་ཕུལ་ཆོག་རེད། བསམ་ངན་སྦྱོར་རྩུབ་རེད་པ་དེ་དུས་ཚོད་ངན་པས་དུས་ཚོད་ཕུལ་ནས་འགྲིག་ཡོད་རེད་པ། ད་ག་རང་དམིགས་པ་བྱས་ནས་གཅིག་ཕུལ་དགོས་པ་ར་པ་རུ། ལུང་པའི་ནང་ལ་ལས་ཀ་སྡུག་རིགས་ངན་ཚད་ཅིག་མི་གསོད་རྟ་ཁྱེར་ཁྲི་རྒྱུ་ལོན་འཕྲོག་བཅོམ་དམངས་པ་རྐུ་མ་ཇག་པ་པའི་རྒྱལ་ཁབ་ཕན་ཚུན་འཁྲུག་བསྡད་པ་གྲ་མ་འགྲིག་གང་ག་དེ་ནང་ལ་ཡོད་པ་བྱས་ནས་ཕུལ་དགོས་རེད། དེ་ཕུལ་བའི་རྐྱེན་གྱིས་བླ་མ་དཀོན་མཆོག་ལ་ཡང་སྤྱན་འབུལ་ཞུ་མཁན་འདྲ་བོ། ད་ང་ཚོ་ལུང་པ་འདུག་ས་འདི་འདྲའི་རེད་ཟེར་མཁན་འདྲ་བོ་བྱས་ནས་སྤྱན་འབུལ་ཞུས་ནས་ཐུགས་རྗེ་བསྐུལ་བ་ཡིན་ཙང་བླ་མ་དཀོན་མཆོག་གསུམ་པོ་དེ་ཐུགས་རྗེ་བས་ལྷག་པར་དུ་སྐྱེས་ནས་ལམ་སང་སྤྲུལ་པ་དཔག་ཏུ་མེད་པ་སྤྲུལ་ནས་སེམས་ཅན་འདི་ཚོ་བདེ་བ་ལ་བཀོད་དོན་དག་དོན་མཛད་སོང་བསམ་པ་བྱེད་དགོས་རེད། ཡང་ཚང་ཚང་ནི་བས་སྣོད་བཅུད་ཡོད་ཀྱི་འབྱོར་པ་རྒྱ་ཆེན་པོ་བས་ཞེ་དྲག་གི་བས། གླིང་བཞི་གླིང་ཕྲན་དུ་ཚུད་པའི་སྐྱེ་བོ་ཡག་པོ། རིན་པོ་ཆེ་སྣ་ཚོགས་ཚོགས་པ་ཕུལ་བས་སྣོད་བཅུད་ཀྱི་འབྱོར་པ་ཕུན་སུམ་ཚོགས་མི་གང་ག་ལོ་དེ་ནང་གི་ཡོད་པའི་མི་ཡོད་ཚད་ལོ་བས་ཞི་ཞིང་དུལ་བ་བས། ཆོས་བསྟན་མཁན་མེད་མ་གཏོགས་ཆོས་ཀྱི་བསྟན་མཁན་བྱུང་ན་ལམ་སང་བས་སྨིན་གྲོལ་གྱི་ལམ་ལ་ཡང་བཀོད་ཆོག་ཆོག་མི་ཚོའི་བསམ་པ་བཟང་པོ་བས། ཞེ་དྲག་གི་མི་ཡག་པོ་སྣོད་རུང་གི་གང་དུ་ཤེས་རབ་ཆེན་པོ་དབང་པོ་རྣོན་པོ་དེ་འདྲ་གི་བ། ཁེངས་བསྡད་པ་དེ་འདྲ་ལ་ཕུལ་ནས། དེ་ཡང་ཕུལ་བ་ཡིན་ཙང་ཨ་ནི་དེ་འདྲ་ལ་དམིགས་ནས་ཕུལ་དགོས་རེད། དེ་ཕུལ་ནས་དཀོན་མཆོག་གིས་བདག་གིར་མཛད་ནས་མི་སྣོད་རུང་དེ་ཚོ་ལ་ཡང་གང་ལ་གང་འདུལ་གྱི་སྤྲུལ་པའི་ཆོས་སྟོན་ནས་སེམས་ཅན་དེ་ན་ཡོད་པའི་སེམས་ཅན་ཐམས་ཅད་སྨིན་གྲོལ་གྱི་ལམ་ལ་བཀོད་སོང་བསམ་པ་བྱེད་དགོས། ད་དེ་འདྲ་བྱས་ནས་མཎྜལ་དེ་ཕུལ་དུས་དང་པོ་ཨ་ལས་རི་རབ་གླིང་བཞི་གླིང་ཕྲན་ཆ་ཚང་གཅིག་ཏུ་བསམ་བློ་ཡག་པོ་ཅིག་གཏོང་ནས་དེ་ཡག་པོ་ཅིག་ཆགས་ཡག་འདུག་ད། དེ་ནས་སྟོང་ཕྲག་གཅིག And clear. བརྒྱ་བཅུ་བརྒྱ་བྱས་ནས་ཡར་ཡར་ཡར་སྟོང་ཕྲག་གཅིག་ཅིག་བསམ་བློ། དེ་ནས་སྟོང་ཕྲག་ཕར་སྟོང་ཕྲག་ལ་བརྗོད་པའི་སྟོང་བར་མ་བསམ་བློ་གཏོང་། ད་སྟོང་བར་མ་སྟོང་ཕྲག་གཅིག་བྱས་སྟོང་གསུམ་གྱི་སྟོང་ཆེན་པོ་འདི་འཇིག་རྟེན་གྱི་ཁམས་མཎྜལ་འདིའི་ཐོག་ལ་བས་ཆུང་རུ་མ་འགྲོ་བ་ཡོད་བསམ་པ་མོས་པ་བྱས། And then སེམས་ལ་to third great thousand. ད་གཅིག་སྟོང་ལ་བརྗོད་པའི་སྟོང་། འདི་ར་བ་སྤྱི་ཕུད་ཅན་གྱི་འཇིག་རྟེན་ཁམས། སྟོང་བར་མའི་འཇིག་རྟེན་ཁམས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་དེ་ཕྱི་ལོགས་ལ་ད་ག་ཡོད་རེད། རི་རབ་བྱེ་བ་ཕྲག་བརྒྱ་ཡོད་རེད། འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། དེ་ཚོ་གང་ག་ལོ་འོག་གི་གཞི་དེ་རླུང་གི་དཀྱིལ་འཁོར་གཅིག་གི་ཐོག་ལ་ཡོད་རེད། ཨ་ནི་ཡ་ཆུ་ཡི་དཀྱིལ་འཁོར་དང་ཕྱི་ཡི་ལྕགས་རི་ཚོ་རང་རང་སོ་སོ་བྱས་ནས་ཡོད་རེད། དེ་རང་ཕ་གི་དངོས་གནས་ལ་ཡོད་པ་རེད། སེམས་ཅན་གྱི་འཇིག་རྟེན་ལ། འགྲིག་སོང་ཨ། རེད། ད་འཇིག་རྟེན་གྱི་ཁམས་ལ་སེམས་ཅན་གྱི་ལས་ཀྱི་དབང་གིས་དེའི་ཚད་ཀྱི་མ་རེད། འཇིག་རྟེན་གྱི་ཁམས་ཁ་ཤས་ཁ་མང་འདུག་ཟེར་ཡོད་རེད། མགོ་ཤོག་ལོག་དེ་ཡོད་རེད། ཨ་ནི་མི་ཚོ་འགྲོ་དུས་མི་འདྲའི་སེ་འགྲོ་དགོས་པ་རེད། ཡར་ཟག་འགྲོ་གི་ཡོད་རེད། མར་ཟག་གི་ཡོད་མ་རེད། དེ་ཡང་རང་རང་སོ་སོའི་སེམས་ཅན་ལས་ཀྱི་དབང་གིས་ཆགས་ཡོང་བ་རེད། ང་ཚོ་འཛམ་བུ་གླིང་པའི་སེམས་ཅན་ཚོ་གིས་འཛམ་བུ་གླིང་གི་ས་གཞི་བར་ན་ལོངས་སྤྱོད་ཐུབ་ཚོད་ཅིག་ང་རང་ཚོའི་བསམ་པ་དེ་ཡོད་རེད། དེ་ཡར་བརྒལ་སོང་ན་ཨ་ནི་ཟིག་ཏུ་དབུགས་གཏོང་ཐུབ་ཀྱི་མི་འདུག་དབུགས་ལྟག་སྒོ་འགའ་ལ་ཁེལ། དེ་ནས་ཡར་ཙམ་ཡར་སོང་ནས། ལག་ཤུབས་ཅིག་ཕུད་ནས་བཞག་ནས་ག་པར་བཞག་བཞག་བསྡད་ཀྱི་འདུག་མར་ཟག་གི་མི་འདུག་ཟེར་གྱི་འདུག་ག་So therefore, དངོས་གནས་རེད་དེ་ཚོ། དེ་ནས་ཟླ་བའི་དཀྱིལ་འཁོར་སླེབས་ཀྱི་འདུག་ཨ་རོ་ད་རེས་སང་མི་ཚོ། དེ་ལས་དངོས་གནས་ཡིན་གྱི་རེད་བསམ་གྱི་འདུག Which is true. བསམ་གྱི་འདུག་དེ་ཟླ་བའི་དཀྱིལ་འཁོར་ཁང་བཟང་ལ་སླེབས་སོང་ན་ལྷ་ཡི་བུ་ཟླ་བ་ཕྱི་དག་མཐོང་གི་མ་རེད། ང་ཚོས་ལྷ་མཐོང་གི་མི་འདུག་ག་ཉི་མ་ཟླ་བ་སྐར་མ་དེ་ཚོ་རི་རབ་ཀྱི་བཀོད་པ་འཛིན་སྟངས་ཐོ་ལོས་འདྲ་འདྲ་ཅིག་ལ་ཡོད་རེད། ལྷ་གནས་དང་པོ་དེ་རེད། ང་ཚོ་མིག་དེ་གིས་ལྷ་མཐོང་གི་མ་རེད། མིག་ཡར་བགྲད་ལྟ་ནས་མཐོང་གི་མ་རེད། མར་བཙུམ་གཏོང་ནས་མཐོང་གི་མ་རེད། མིག་དཀར་པོ་གིས་མཐོང་གི་མ་རེད། མིག་ནག་པོ་གིས་མཐོང་གི་མ་རེད། The black eyes wouldn't see or blue eyes wouldn't see. It's same. ཤ་ཡི་མིག་གི་མངོན་ཤེས་ཟེར་མཁན་དེ་ཐོབ་སོང་ན་མཐོང་གི་རེད། གང་ག་མཐོང་གི་རེད། ཏིང་ངེ་འཛིན་སྒོམ་ནས་བསམ་གཏན་གྱི་དངོས་གཞི་ཡར་ཐོབ་ཡོང་དུས་མིག་གི་མངོན་ཤེས་དེ་རྣ་བའི་མངོན་ཤེས་ཟེར་མངོན་ཤེས་དྲུག་ཡོད་རེད། མངོན་ཤེས་ཆུང་བ་ཚོ་ཐོབ་ཡོང་གི་རེད། ཐོབ་ཡོང་གི་རེད་དེ། ཐག་རིང་པོ་མཐོང་ནས་ཕན་པ་གང་ཡང་ཡོད་མ་རེད་དང་། ཐག་རིང་པོ་བལྟས་བསྡད་པ་མ་གཏོགས་ཕན། དཔེར་ན་ཉི་མ་ཟླ་བའི་ཁང་བཟང་ཐོག་ལ་འགྲོ་གི། ཉི་མ་དེ་ལ་ཆེ་ཆུང་དཔག་ཚད་51ཡོད་རེད། ཟླ་བ་ལ་ཆེ་ཆུང་དཔག་ཚད་50ཡོད་རེད། ཏོག་ཙམ་ཅིག་ཉི་མ་ཆེ་བ་ཡོད་རེད། Again, ས་ཆ་དེ་གང་སླེབས་སོང་ལྷ་ཡི་བུ་ཉི་མ་ཟླ་བ་གཉིས་ཀྱི་སོ་སོའི་ཕོ་བྲང་རིན་པོ་ཆེ་གི་ཕོ་བྲང་ལྷ་གནས་རེད། ང་ཚོ་མི་ཡི་ཁང་པ་འདྲ་པོ་མ་རེད། ལྷ་ཡི་ཕོ་བྲང་དཔེ་རིན་པོ་ཆེའི་ཕོ་བྲང་སྐྱེད་མོས་ཚལ་བར་བར་ལ་འགྲོ་ཡག་གི་ཟམ་པ་རིན་པོ་ཆེ་གི་ཟམ་པ་དཔེ་སྐྱིད་ཐག་ཆོད་ཡོད་རེད། ཉི་མ་ཟླ་བ་གཉིས་ང་ཚོ་མིག་གིས་མཐོང་ཆོག་ཡག་དེ་ག་རེ་རེད་ཟེར་ན། སྲིད་པ་ཐོག་མ་ཆགས་ཡོང་དུས་ཉི་མ་ཟླ་བ་ཡོད་མ་རེད། ང་རང་ཚོ་མི་གང་ག་ལོ་པའི་ལུས་ལ་འོད་ཡོད་རེད། ནམ་མཁའ་ལ་འགྲོ་གི་རེད། དེ་འདྲའི་སྒང་ལ་ཉི་མ་ཟླ་བ་དགོས་མ་རེད། དེ་མི་ཚོ་སྡོད་མ་ཚུགས་ནས་ཕྱི་ར་ཟ་ནས་གཟུགས་པོ་ཞན་རུ་འགྲོ། ད་བསྐལ་པ་ཆགས་ཚུལ་བཤད་ནས་ཡང་སྐད་ཆ་མང་རུ་རེད། ཨ་ནི་ནག་ཁུང་ཆགས་སོང་བ་རེད། འཇིག་རྟེན་མི་དང་པོ་ཆགས་ཡོང་དུས་ཕོ་ཡོད་མ་རེད། མོ་ཡོད་མ་རེད། གཅིག་པ་རེད། དེ་ཡོངས་རྫོགས་སོང་ནས་ཅི་ཟ་ཡག་ཅིག་བྱུང་ནས་ས་སྒང་ལ་པའི་ག་རེ་ཟེར་དགོས་རེད། ད་ས་ཡི་ཞག་ང་ད་རེས་སང་ཉིན་ཟ་རྒྱུ་ནི་ག་རེ་ཡོད་ཡིན་ན། ཞོ་གི་བཟོ་འདྲ་པོ་གཅིག་གི་སྦྲང་རྩི་གི་བཟོ་འདྲ་པོ་གཅིག་གི་ཞིམ་པོ་གཅིག་གི་ཐུག་གྲབས་སོགས་16ཡོད་རེད། ས་སྒང་ལ་དེ་འདྲའི་ཡོང་གི་ཡོད་རེད། བྱས་ཙང་དེ་ལྟ་བ་ལྟ་བ་ཟ་བ་རེད་ཁོ་ཚོས། དེ་ནས་ཡང་དེ་ཟ་ནས་ཟ་ཆེ་ཆུང་གི་ཏོག་ཙམ་པའི་གཟུགས་བཟང་ངན་བྱུང་བ་རེད། ཟ་ཆེན་པོ་དེ་འོད་ཆུང་རུ་འགྲོ། ཟ་ཆུང་བ་དེ་འོད་དེ་གསལ་པོ་ཡག་པོ་བསྡད། ལུས་གཟུགས་ཡག་ཉེས་ཏོག་ཙམ་ཕྱིན་པ་ཡིན་ཙང་ལུས་གཟུགས་བཟང་བ་གི་གཞན་པ་ཚོས་བརྙས་བཅོས་ཤིག་ཨང་ཡོད་ཏོག་ཙམ་གཏོང་། ཁོ་རང་ཚོ་དེ་འདྲ་བྱས་བྱས་ནས་ཟ་ཡག་དེ་མེད་པ་རེད་འགྲོ། དེ་ནས་ས་ཡི་ཞག་དེ་ཧ་ལམ་སོ་8ཡོད་ནི་ཞིག་བྱུང་ཡོད་རེད། དེ་ཡང་གཟུགས་བཟང་ངན་ཏོག་ཟ་ཆེ་ཆུང་ཤོར་ཙང་ཡང་དེ་སྔ་མ་ནང་བཞིན་བྱས་ནས་མེད་ལེ་རེད་སོང་བ་རེད། ཡང་དེ་མེད་ཙང་སོ་6ཡང་མེད། དེ་ནུབ་ཚར་ནས་ཨ་ནི་ཟ་ཡག་ཡོད་མ་མེད་ཟ་དུ་དགོས་པ་མ་རེད། སྡོད་མ་ཚུགས་ཟ་བསྡད་པ་རེད་མ་གཏོགས་དེ་དུས་ལུས་འོད་ཀྱི་རང་བཞིན་རེད། ལྷ་ནང་བཞིན་རེད། ཟ་དགོས་པ་མ་རེད་བ། དེ་ཡང་ཅིག་ཟ་གི་བསྡད་པ་ཡིན་ཙང་ཨ་ནི་ཞན་རུ་ཞན་རུ་འགྲོ། མཐའ་མ་ལས་དུས་མ་རྨོས་ལོ་ཏོག་བྱུང་བ་རེད། མ་རྨོས་ལོ་ཏོག་འབྲས་སཱ་ལུ་འབྲས་རེད། འཇིག་རྟེན་གང་གི་འབྲས་དང་པོ་དང་པོ་འབྲས་རེད། འབྲས་དེ་ལ་རྡུང་མི་དགོས། པགས་པ་བཤུ་མི་དགོས། ཁོ་ར་སྒོ་ནས་བཏོག་ནས་ཟ་ཆོག་ཆོག་ཞིམ་པོ་དེ་འདྲ་བྱུང་ཡོད་རེད། དེ་འབྲས་དེ་ཟ་བའི་རྐྱེན་གྱིས་གཟུགས་པོ་དེ་འོད་དེ་མར་ཆག་གཟུགས་པོ་ཟས་དེ་རགས་པ་ཡིན་ཙང་ཁོག་པ་ནང་ལ་ཕར་ཤ་གི་གསེང་ལ་མ་འཇུ་བ་བྱས་མར་བཙོག་པ་ཆབ་ཆེན་ཕོ་བུ་ལ་བྱུང་། དེ་བྱུང་བའི་སྒོ་དུས་ཕོ་མོའི་དབང་པོ་གཉིས་བྱུང་། ཕོ་དང་མོ་གི་དབྱེ་བ་བྱུང་བ་རེད། དེ་ནས་གཞི་ནས་ཕོ་མོ་དབང་པོ་གཉིས་བྱུང་བ་ཡིན་ཙང་ཕོ་མོ་འདོད་པ་སྤྱོད་པ་བྱུང་བ་རེད། དེ་བྱུང་བ་ཡིན་ཙང་ཨ་ནི་གཞན་པ་ཚོ་གི་ཆ་ལས་ཀྱི་ཐལ་ལ་བཤུས། དེ་འདྲ་བྱས་འོང་བྱེད་ཀྱི་ཡོད་བྱས་པ་རེད། འདོད་པ་སྤྱད་པའི་སྒོ་དུས། དེ་ནས་དེ་མི་ཡིས་མི་མཐོང་བའི་ཆེད་དུ་སྡོད་སའི་ཁང་པ་བཟོ་རེད། དེ་གོང་ཡན་ཆད་ལ་ཕ་མ་ཡོད་མ་རེད། མི་སྐྱེ་བ་ལེན་མཁན་གང་ག་ལ་པའི་རྫུས་སྐྱེས་བྱས་ནས་པའི་ཁ་གཟུགས་ཡོངས་སུ་རྫོགས་པ་པའི་ལྷམ་དེ་སྐད་ཅིག་ཀྲོང་ཅིག་བྱས་པ་ནང་ཀྲོང་ཀྲོང་སྐྱེ་ཡོང་བ་མ་གཏོགས་ཕ་མ་དགོས་པ་མ་རེད། དེ་ནས་ཁང་པ་བཟོ་ཁང་པ་ནང་འཛུལ་བསྡད་པ་ཡིན་ཙང་ཟ་ཡག་གི་འབྲས་དེ་ཕྱི་ལོགས་ལེན་ག་འགྲོ་དགོས་ཀྱི་ཡོད་རེད། གཞན་པའི་ག་ཚད་རྔ་ཡོང་ནས་ཟ་གི་ཡོད་པ་ད་རང་ཞོགས་ཀས་རྔ་ནི་སང་ཉིན་སྐྱེ་བསྡད་ཡོད་གཅིག་པ་རེད། རྫོགས་ཡག་ཡོད་མ་རེད། ད་ཁང་པའི་ནང་ལ་བསྡད་ཙང་དེ་ལེན་ག་འགྲོ་དགོས་དུས་ཡང་འགའ་ཤས་དྲན་རྒྱུ་བྱས་ནས་གསོག་འཇོག་བྱེད་རྒྱུ་དྲན་ནས། མང་ཆེ་ཟ་དགོས་མི་དགོས་མང་པོ་ཡར་ཁྱེར་ཡོང་ཁང་པ་འདི་ཉར། ད་ཡང་སང་ཉིན་གནངས་ཉིན་འགྲོ་རིང་ཁྱེད་རང་ཅིག་ལེན་ཤོག་ཟེར་ང་འགྲོ་དགོས་མེད་ངའི་སྐབས་ལ་ལེན་བཞག་ཡོད་ཟེར་བྱས་ནས་ཨ་ནི་ཡར་ཅི་ཡག་མེད་པ་ག་ཚད་རྔ་བཞག་རྫོགས་འགྲོ་དགོས་རེད། དེ་ནི་ལུས་ལ་ཤ་དང་ཁྲག་དང་ཕྱི་ཁྲག་ཤ་དང་ཁྲག་དང་རུས་པ་དང་ཨ་ནི་ནང་ཆས་ཟེར་ཡག་འདྲ་པོ་དེ་པའི་ལུས་དེ་འདྲ་ལ་གྱུར། སྤྱིར་བཏང་ལུས་ཁོ་ལ་པའི་འོད་དེ་མེད་པ་བྱས་ནམ་མཁའ་ལ་འཕུར་མ་ཐུབ་པ་བྱས། ནག་ཁུང་ཆགས་སོང་དུས་ཨ་ནི་གཞི་ནས་སེམས་ཅན་གྱི་སྤྱི་མཐུན་གྱི་ལས་ལ་བརྟེན་ནས་ཉི་མ་ཟླ་བ་དེ་འོད་དེ་མར་འབྱིན་ནས་ས་གཞི་གི་འོད་དེ་མར་འཛམ་བུ་གླིང་ལ་ཕོག་དེ་ནི་ཉི་མ་ཟླ་བ་གི་འོད་དེ་བྱུང་། དེ་ནས་མི་ཚོས་པའི་འདི་རེད། ཁང་པའི་སྦུག་ལ་བསྡད་ནས་འབྲས་དེ་བརྔས་ནས་འབྲས་རྫོགས་འགྲོ་གི་ཡོད་ཡིན་ཙང་མི་གིས་ས་ཆ་བགོ་བཤའ་བརྒྱབ་པ་རེད། མི་སོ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 ་ཀ་ལ་ས་ཆ་བགོ་བཤའ་བརྒྱབ་མི་ཚང་བྱས། དེ་བགོ་བཤའ་བརྒྱབ་ནས་བདག་པོ་ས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 ོ་ཡོད་ཡིན་ཙང་ཡང་འགའ་ཤས་ལ་མི་བསམ་པ་ངན་རུ་འགྲོ་སྤྱོད་པ་ཞན་རུ་འགྲོ་རེད་བ། དེ་ཡིན་ཙང་རྐུན་མ་རྐུ་རྒྱུ་དྲན་ནས་མི་ཡི་ཞིང་ཁའི་ནང་ནས་རྐུན་མ་བརྐུས་པ་རེད། ནི་རྐུན་མ་བརྐུ་བ་ཡིན་ཙང་ད་དཔོན་པོ་དགོས་པ་འདུག་ཟེར། གང་ག་ལ་དུག་བཞག་གི་དཔོན་པོ་ཅིག་དགོས་པ་འདུག་ཟེར་བྱས་ནས་རྒྱལ་པོ་བསྐོས་ནས་རྒྱལ་པོ་འཛམ་བུ་གླིང་གི་རྒྱལ་པོ་དང་པོ་དེ་རྒྱལ་པོ་མང་པོ་བཀུར་བ་ཟེར་ནས་མང་བཀུར་རྒྱལ་པོ་ཟེར་དེ་རེད། ད་ཉི་མ་ཟླ་བ་བྱུང་ལུགས་དེ་འདྲ་སོང་བ། ཨ་ནི་ཉི་མ་ཟླ་བའི་འོད་ཀྱིས་འཛམ་གླིང་གཞི་པའི་རི་མོ་རི་མོ་ཅིག་གསལ་ཡག་དེ་བྱུང་ཡོད་རེད། དེ་ཡིན་ཙང་ང་ཚོ་ཉི་མ་ཟླ་བ་རིག་གི་ཡོད་རེད། ད་ད་རེས་སང་ཉིན་མི་ཚོ་དྲན་རྒྱུ་ཚ་པོ་བརྟག་དཔྱད་ཤ་སྟག་བྱས་བསྡད་པས། སྔས་མ་སྐལ་བ་བཟང་པོ་མི་ཚོ་སྐྱིད་པོ་སྐྱིད་པོ་བྱས་བསྡད་དུས་དང་མི་འདྲ་བ། གཅིག་གིས་དྲན་གཉིས་ཀྱིས་དྲན་ད་ནི་པའི་ལས་ཀ་གང་ག་ལོག་ལ་བསྐུལ་ནི་པའི་སྔས་མ་དང་མི་འདྲ་བ་གཅིག་གིས་པའི་མི་ཤེས་པ་གང་ག་ཤེས་མ་པའི་མེད་པ་གང་ག་ཡོད་པ་བཟོ་ནི་ཞེ་དྲག་ཡར་རྒྱས་ཡིན་ཟེར་གི་ཡོད་རེད། ཡར་རྒྱས་རེད་རེད། གནམ་ལ་ཡར་འཕུར། ཟླ་བའི་ཁང་བཟང་ལ་སླེབས་ཐུབ་པ་རེད། ཟླ་བའི་ཁང་བཟང་ལ་འགྲོ་ནས་ག་རེ་ཕན་གི་འདུག་བྱས་ན། འགྲོ་མཁན་དེ་ཚོ་བརྡབ་གསིག་ཆེན་པོ་ཡོད་རེད། ཁ་ཤས་ལོག་ཡག་ཡོད་མ་རེད། ཡར་གཏོང་མཁན་དེ་ཚོ་དེ་དཀའ་ལས་ཁག་པོ་ཡོད་རེད། རྒྱུ་ཆ་མང་པོ་འཕྲོ་བརླག་གཏོང་དགོས་རེད། ཡ་གིར་འགྲོ་ན་ག་རེ་ཕན་པ་གསོ་བ་ཕན་པ་ཡོད་རེད་ཟེར་ན། ག་རེ་ཕན་གི་ཡོད་ནི་མི་ཤེས། ཟླ་བ་གསལ་རེད་ན་འགྲོ་མི་འདུག་ཟླ་བ་ཕྱི་རེད་ན་འགྲོ་མི་འདུག་ཟླ་བ་ཁོ་རང་སྔ་མའི་རང་འཇགས་རེད། ཡ་གི་སླེབས་ན་ལྷ་ཡི་ཕོ་བྲང་ལྷ་ཡི་བུ་ཟླ་བ་ལྷ་ཡི་བུ་ཟླ་བའི་འཁོར་ལ་པའི་སྐྱིད་པོ་ཡོད་ཡ་དེ་ཚོ་ནི་མཐོང་གི་མ་རེད། འོག་གཞི་ཟླ་བའི་དཀྱིལ་འཁོར་ང་རང་ཚོ་གིས་མཇལ་ཐུབ་ཡ་འོད་རྒྱག་བསྡད་མཁན་དེ་མཐོང་ཡོད་རེད། ཟླ་བའི་ས་གཞི་དེ་རིན་པོ་ཆེ་ཆུ་ཤེལ་རེད། ཉི་མའི་ས་གཞི་དེ་རིན་པོ་ཆེ་མེ་ཤེལ་རེད། ལྷ་ཡི་བུ་ཟླ་བ་འཁོར་བཅས་སྐུ་མདོག་དཀར་པོ་རེད། ལྷ་ཡི་བུ་ཉི་མ་དེ་སྐུ་མདོག་དམར་པོ་རེད། ཟླ་བའི་སྐུ་མདོག་དཀར་པོ་མེ་ཆུ་ཤེལ་སྒང་ལ་ཕོག་སྟེ་ཆུ་ཤེལ་གྱི་མདངས་དེ་འདིར་ཕོག་ཡོང་ཡིན་ཙང་ཁོ་ཆུ་ཤེལ་ཡིན་པའི་རྐྱེན་གྱིས་ཟླ་བ་ཤར་ཡོང་ན་རྒྱ་མཚོ་དེ་ཡང་མཚོ་ཡང་ཆེ་རུ་འགྲོ། ང་རང་ཚོ་ཚ་གདུག་བའི་ཆ་སེར་པོ་ཡོང་ཡག་དེ་དེ་རེད། ལྷ་ཡི་བུ་ཉི་མ་ཁ་དོག་དམར་པོ་ཡི་མེ་འོད་དེ་ས་གཞི་མེ་ཤེལ་ལ་ཕོག་ཙང་མེ་ཤེལ་གྱི་རྐྱེན་བྱས་ང་ཚོ་ཚ་པོ་ཡོང་ཡག་དེ་རེད། དྲོད་ཡོང་ཡག་དཔེ་ཆ་ནང་ལ་ཡོད་པ་སངས་རྒྱས་ཀྱི་བཀའ་ནང་ལ་གསུངས་བཞག་པ་དང་དེ་རིང་སང་ཉིན་ཚན་རིག་པས་བརྟག་དཔྱད་བྱས་བཞག་པ་གཉིས་པོ་དེ་ཕལ་ཆེར་མགོ་ཐུག་ཡོང་གི་རེད་ད། ད་ཨ་ལི་སྐད་ཆ་དེ་ནས་མར་བཤད་མི་དགོས་བྱས་གང་ཚོ་ཕན་པ་གང་ཡོད་མ་རེད། ངའི་ལོ་རྒྱུས་དེ་ག་ཚོད་རེད་དེ་ཞོར་ལ་ཕྱིན་པ་རེད་ཡ། དེ་བཞག་གི་ཡིན་བཀའ་གནང་ནོ། མེད་མེད་ཨ་ལི་མེད། ལོ་ལོ། དེ་སྐད་ཆ་ཁོ་མེད་ཡིན་ཟེར། ད་ཁྱེད་རང་ཚོ་མཎྜལ་ཕུལ་སྟངས་ཤེས་སོང་ང་། ཕུལ་འདོན་གི་འདུག་གང་ག་ལོ་འདོན་རྒྱུ་ཡོད་ཙང་ངས་ཧ་གོ་གི་རེད་བསམ་བཤད་པ་ཡིན་ཏེ། ཞེ་དྲག་རང་ཤེས་གི་མེད་ཡིན་འདྲ། མཎྜལ་རྒྱས་པ་འདོན་ཡོང་གི་གང་ག་ལོ་འདོན་གི་ཡོད་རེད། So you all practice. དབང་ཆེན་གསེར་གྱི་ས་གཞི་གཅིག་ཟེར་ན་ཕྱག་རྒྱ་བྱས་ནས་པ་ཡང་ཐོག་པ་རུ་ཙོག་ཙོག་བྱས་ནས་ཞེ་དྲག་འདོན་གི་འདུག་སྟེ། སྒོམ་རྒྱུ་དེ་ག་ཚོད་རང་མེད་པ་འདྲ་བསམ་གི། ང་རང་ཚོ་བས་མཎྜལ་དེ་ག་རེ་འདྲ་ཅིག་བསམ་བློ་གཏོང་གི་ཡོད་ནས་དེ་ཁྱེར་ནས་ཡར་བླ་མ་ལ་ཕུལ། ཕར་ལྷ་ལ་ཕུལ། མར་ཕུལ། ཡར་ཕུལ། གང་ག་ལ་ཕར་ཕུལ་ནས་བས་བྱ་སྟངས་བྱེད་སྟངས་མི་ཤེས་ནས་བཟོ་འདྲ་པོ་བྱེད། མཎྜལ་ངོས་མ་འཛིན་ན་ཕུལ་སྟངས་ཡོད་མ་རེད་བ་དེ། བདག་གཞན་ལུས་ངག་ཡིད་གསུམ་ཟེར་ཕུལ་བསྡད་གི་ལུས་དང་ངག་གང་ག་ཕུལ་བསྡད་གི་ཡོད་རེད། ཡང་གཅིག་བྱས་ན་ཤར་ལུས་འཕགས་གླིང་ལྷོ་འཛམ་བུ་གླིང་ཟེར་སྟངས་བལྟས་ན་འཛམ་བུ་གླིང་ཡང་ཕུལ་སྟངས་མེད་འགྲོ་བསམ་གི། འཛམ་བུ་གླིང་ག་འདྲས་སེ། འཛམ་བུ་གླིང་ཡང་དཀོན་མཆོག་ལ་ཕུལ། ཅིག་བླ་མ་ལ་ཕུལ་བསྡད་མེད་འགྲོ་བསམ་གི་སློབ་མ་ཚོ་གིས། འཛམ་བུ་གླིང་ཡང་ཕུལ་བའི་དབང་མེད་པ། འཛམ་བུ་གླིང་ལ་བདག་པོ་མང་པོ་ཡོད་རེད། ང་རང་ཚོ་ལ་བདག་གི་མ་རེད། མ་བདག་པའི་དངོས་པོ་ཕུལ་ཐུབ་གི་མ་རེད་པ། བཀའ་ཆོས་ཞུ་ས་འཛམ་བུ་གླིང་བླ་མ་ལ་ཕུལ། བླ་མས་འོ་ན་འཛམ་བུ་གླིང་ང་སྤྲད་ཤོག་ངས་རྩིས་ལེན་གི་ཡིན་ཟེར་ནས་ཚུར་སྤྲད་རྒྱུ་ཡ་ཡོད་རེད་པས་དེ། འཛམ་བུ་གླིང་ཕུལ་བཞག་ནི་ཨ་ནི་སོ་སོ་ག་པར་བསྡད་དགོས་རེད་དེ་སྡོད་ས་མེད་པ། བྱས་ཙང་། མཎྜལ་གྱི་སྟེང་ལ་འཛམ་བུ་གླིང་པའི་དག་པའི་ཞིང་འདྲ་པོ་ཡག་པོ་ཅིག་བསམ་བློ་གཏོང་ནས་གླིང་བཞི་གླིང་ཕྲན་ཚོ་རང་གི་བསམ་བློ་གཏོང་དགོངས་ནས་པའི་སྤྲོས་ནས་ཕུལ་དགོས་རེད་མ་གཏོགས་མི་ཡི་བདག་པོ་བཟུང་བསྡད་པའི་འཛམ་བུ་གླིང་ཕ་མཐའ་ཁོམ་པ་བསྡད་མི་ལ་ཕུལ་ས་རག་གི་མ་རེད། ད་མཎྜལ་རེ་རེ་དགོས་པ་ནུ་གོང་ཚོགས་བསགས་སྒྲིབ་སྦྱོང་བྱེད་མཁན་མཎྜལ་གལ་ཆེན་པོ་རེད། མཎྜལ་ཅིག་ཉར་ཨ་ཐུབ་ད། མཎྜལ་བསགས་པའི་སྐུ་དུས་ཅིག་ཉར་རྒྱུ་ཡོད་ན། ས་གཞི་སྤོས་ཀྱིས་ཕྱོགས་བཞི་མེ་ཏོག་བཀྲམ་རི་རབ་གླིང་བཞི་དེ་འདོན་ཤེས་རེད་བ་ཁོ་ཚོ་དེ་འདུག་བྱས་ནས་ཕུལ་དགོས་རེད། རེ་རེ་ཕུལ་མ་ཤ་ཡང་ས་གཞི་སྤོས་ཀྱིས་ཕྱོགས་བཞི་མེ་ཏོག་བཀྲམ། འདི་ས་གཞི། གསེར་གྱི་ས་གཞི་གི་ཐོག་ལ་སྤོས་ཆུ་དྲི་མ་ཞིམ་པོ་བྱུག་པ་བྱུག་མེ་ཏོག་གི་སིལ་མ་བཀྲམ། རི་རབ་གླིང་བཞི་ཉི་མ་ཟླ་བ་གཉིས་བཅས་བདུན་འོ་དེ་ཕུལ་རེད་བསགས་དུས། ད་མཎྜལ་ས་གཞི་སྤོས་ཀྱི་འདུག་ཟེར་ཡར་བཀྱག་པའི་སྐོར་དུས་པའི་གླིང་བཞི་གླིང་ཕྲན་སོ་སོ་ག་ཚད་བསམ་བློ་གཏོང་ཐུབ་ཐུབ་པ་གཏོང་ནས་ཡར་ཕུལ་བའི་མོས་པ་བྱས། མར་བཤམས་པའི་སྐོར་དུས་དེ་གཏོར་ཆོག་ལོག་བཞག་རྒྱུ་ཡོད་མ་རེད། ཡར་ཕུལ་ནས་ཏན་ཏན་ཅིག་མར་ལོག་བཞག་རྒྱུ་ཡོད་མ་རེད། ཡར་ཕུལ་བའི་མོས་པ་བྱས། མར་བཤམས་པའི་སྐོར་དུས་མཎྜལ་དེ་ཚུར་བཤམས་དགོས་རེད། ཚུར་བཤམས་པའི་སྐོར་དུས་དཀོན་མཆོག་གི་བྱིན་རླབས་རང་ལ་འཇུག་བྱུང་བསམ་པ་བྱས། ཡང་མཎྜལ་གསར་པ་འདུག་ཟེར་ཡར་ཕུལ། འོ་དེ་འདྲའི་གྲངས་ཀ་རྒྱག་དགོས་རེད་མ་གཏོགས་ཡར་ཕུལ་མར་ལོག་ཡར་ཕུལ་མར་ལོག་དཔེ་དགུ་རྩེད་མོ་འདྲ་པོ་བྱེད་རྒྱུ་ཡོད་མ་རེད། ད་མཎྜལ་རྒྱས་བསྡུས་འགྲིག་སོང་ང་། ད་བླ་མ་མཆོད་པ་བཤད་དགོས་རེད། ཡང་བྱེ་བ་ཕྲག་བརྒྱ་གླིང་བཞི་ལྷུན་པོ་བཅས། རི་ཆེན་བདུན་དང་ཉེ་བའི་རི་ཆེན་སོགས། ཀུན་དགའ་བཅས་པའི་སྣོད་བཅུད་ཕུན་སུམ་ཚོགས། ལྷ་མིའི་ལོངས་སྤྱོད་འདོད་དགུ་གཏེར་ཆེན་པོ། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་གི་བྱ་དངོས་ཐུགས་ཀྱི་གཏེར་ལ་དབུལ་བར་བྱ་ཟེར་མཎྜལ་དེ་རེད་ད། Of the mandala offering. གྱུར་ཚར་སོང་བ། གྱུར་ཚར་སོང་། ད་བྱེ་བ་ཕྲག་བརྒྱ་ཟེར་འདུག་འོང་། བྱེ་བ་ཕྲག་བརྒྱ་དེ། རི་རབ་གླིང་བཞི་དང་བཅས་པ་སྣ་ཁ་ལྔ་པོ་དེ། སྟོང་ཕྲག་གཅིག་ལ། སྟོང་སྤྱི་ཕུད། སྟོང་སྤྱི་ཕུད་སྟོང་ཕྲག་གཅིག་ལ་སྟོང་བར་མ། དེ་སྟོང་ཕྲག་ལ་སྟོང་30་སྟོང་ཆེན་པོ་ཟེར་ཡ་ཡིན་དུས་སྟོང་ཆེན་པོ་དེ་ལ། རི་རབ་དང་གླིང་བཞི་གླིང་ཕྲན་ཚོ་ཡང་ཉི་མ་ཟླ་བ་གྲངས་ཀ་བརྩི་འོང་ན་བྱེ་བ་བརྒྱ་ཐམ་པ་རེག་གི་ཡོད་རེད། ད་མཎྜལ་ཐོག་ལ་ཞིང་ཁམས་བྱེ་བ་བརྒྱ་རེད་སོང་བ། མཎྜལ་ཆ་ཚང་བ་གཅིག་གི་བརྒྱ་རེད། བྱེ་བ་བརྒྱ་རེད་སོང་བ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་བྱེ་བ་ཟེར་ཡ་བྱེ་བ་དེ་བརྒྱ་ཐམ་པ། བྱེ་བ་བརྒྱ་ཐམ་པ་རེད་སོང་བ་བྱེ་བ་ཕྲག་བརྒྱ། So all གླིང་བཞི་ལྷུན་པོ་བཅས་ཟེར་བ་རེད། བརྒྱ་ཕྲག་བྱེ་བ་བརྒྱ་དེ་ག་རེ་བྱེ་བ་བརྒྱ་རེད་ཟེར་ན། གླིང་བཞི་བྱེ་བ་བརྒྱ། ལྷུན་པོ་རི་རབ་བྱེ་བ་བརྒྱ། ཉི་མ་ཟླ་བ་བྱེ་བ་བརྒྱ། རི་ཆེན་སྣ་བདུན་བྱེ་བ་བརྒྱ། ཉེ་བའི་རི་ཆེན་བདུན་བྱེ་བ་བརྒྱ་ཟེར་བ་རེད། འགྲིག་སོང་ཨ། ལ་འགྲིག་སོང་། ད་ངས་ད་གིན་ཉེ་བའི་རི་ཆེན་བདུན་དེ་ལོགས་ལ་བཤད་དགོས་ཡ་དེ་འདྲའི་དོན་ཡོང་དགོས་ཡ་དེ་ཕན་སོང་ཨ། No. So རི་ཆེན་བདུན་དང་ཉེ་བའི་རི་ཆེན་སོགས། ད་ཉེ་བའི་རི་ཆེན་བདུན་གང་ལ་གཏེར་ཆེན་པོ་བུམ་པ་དེ་མ་སླེབས་ཙང་ལྷ་མིའི་ལོངས་སྤྱོད་འདོད་དགུ་གཏེར་ཆེན་པོ་ཟེར་དེ་རེད། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་རེད། ལྷ་མིའི་ལོངས་སྤྱོད། བྱས་ཙང་མཎྜལ་དེ་ལྷ་མིའི་ལོངས་སྤྱོད་ཕུན་སུམ་ཚོགས་པ་གཅིག་གི་ཞིང་ཁམས་འཛམ་བུ་གླིང་དང་གླིང་བཞི་གླིང་ཕྲན་ཆ་ཚང་གཅིག་གི་བྱེ་བ་བརྒྱ་ཐམ་པ་དེ་བས་དེ་གང་ལ་བཀོད་ནས་ཕུལ། བླ་མ་མཆོད་པའི་འདོན་པ་དེ་ན་བྱེ་བ་ཕྲག་བརྒྱ་ཟེར་བ་དེ་དེ་རེད། དང་བའི་སེམས་ཀྱིས་ཕུལ་བྱུང་ཞིང་གི་མཆོག་དད་པ་བྱས་ནས་ཕུལ་དགོས། དང་བའི་སེམས། ཕུལ་བྱུང་ཟེར་ཡ་དེ་བས་ཕུལ་ས་བས་དཀོན་མཆོག་གི་ནང་ནས་ཕུལ་དུ་ཕྱིན་པ་མདུན་ལ་གསལ་བཏབ་པ། ཕུལ་བྱུང་ཞིང་གི་མཆོག་ཁྱེད་ནང་ལ་ཕུལ་གི་ཡིན་ཟེར། ཐུགས་རྗེ་ཆེན་པོས་བཞེས་རོགས་གནང་། ང་ལ་བྱིན་གྱིས་བརླབ་རོགས་གྱིས། ཐུགས་རྗེ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། འོ་ད་ཚིག་དེ་ཚང་སོང་། So ད་ངས་བསྡུས་བསྡུས་གཅིག་བཤད་ཚར་སོང་མཎྜལ། གཞན་ཞིབ་ཚགས་བཤད་ན་གླིང་བཞི་གླིང་ཕྲན་དེ་གང་ག་ལ་བཟོ་ལྟ་ཆེ་ཆུང་ཕྱི་ལོགས་ལ་ཡོད་ཡ་ཡོད་དེ་ཡག་པོ་ཅིག་བཤད་དགོས་རེད། ཨ་ནི་བསམ་བློ་གཏོང་ཡ་དེ་ཕུལ་དགོས་རེད། ད་ཕྱིའི་མཎྜལ་རེད་དེ། So that is ནང་གི་མཎྜལ། གསང་བའི་མཎྜལ། དེ་ཁོ་ན་ཉིད་ཀྱི་མཎྜལ་བཞི་ཡོད་རེད། མཎྜལ་ལ། So that is ནང་གི་མཎྜལ་དང་ཁོ་ཚོ་གསུམ་པོ་དེ་འདི་འདོན་པ་ནང་ལ་ཡོད་མ་རེད། དེ་ཡོད་མ་རེད། བླ་མ་མཆོད་པ་ཕྱག་ཆེན་ནང་ཡོད་མ་རེད། It's not in the usual Guru Puja. བླ་མ་མཆོད་པ་རྒྱས་པ་ནང་ཡོད་རེད། འཕགས་པ་དབང་ཆེན་གསེར་གྱི་ས་གཞི་ཁྲག་ཞག་བདུད་རྩི་ཆུའི་ཆར་ཆར་ཟེར་ཡོད་རེད། ཡོད་རེད། དེ་ནང་ལ་མེད་པ་དེ་དེ་རིང་བཤད་མི་དགོས་བྱས། ཚོགས་བསགས་སྒྲིབ་སྦྱང་གལ་ཆེན་པོ་ཡིན་ཙང་ཚོགས་བསགས་པ་དེ་མཎྜལ་དེ་ཧ་ཅང་གལ་ཆེན་པོ་རེད། ད་མཎྜལ་བསགས་མཁན་ཚོ་གི་ཡ་འབུག་དེ་ཅིག་བསགས་གི་རེད་ཧ་ཐོ་ན། འདུག་འདུག་ཅེས་འབུག་དེ་ཅིག་ཁོ་གྲངས་ཀ་ཚིག་ལོངས་འགྲོ་གི་རེད་བསམ་བློ་ཅན་ཅིག་མེད་ན་གས་གས་ཕན་ཐོགས་ཡ་ཡོད་མ་རེད། So those བསམ་བློ་ཡག་པོ་ཅིག་གཏོང་ན་གཅིག་གཉིས་ཅིག་ལྔ་དྲུག་ཅིག་ལས་མ་བསགས་ནས་ཚོགས་རྒྱ་ཆེན་པོ་བསགས་འགྲོ་གི་རེད། ཡིན་ནའི་འབུག་དེ་བསགས་ཐུབ་ན་བསམ་བློ་གཏོང་པ་ཅིག་དང་མཛོ་བྱུང་ན་ཞེ་དྲག་ཡག་པོ་རེད། ཨ་ཧུར་ཐག་པ་ཐག་ཅིག་མཎྜལ་གྱི་ཐབས་བྱེད་དགོས། ཨོ་ད་དེ་ག་ཚོད་ལ་བཞག་འདུག་མ་གཏོགས་ཚར་ནི་ཚར་ས་མི་འདུག་དུས་ཚོད་ཞེ་དྲག་ཡོད་མ་རེད། ག་ཚོད་ཚར་ཚར་དེ་བཤད་ཨ་ནི་གཡུག་ཤོག་རྒྱུ་རེད། ད་ད་ལྟ་ཆ་ཚང་རེད་པ། གྲོལ་གི་རེད། ཆ་ཚང་མ་ད་གྲོལ་བ་ཡིན་ད། ད་གྲོལ་ཡ་རེད་པ་ནི། ཡིན། ལགས་ལགས། So, His Holiness would like to stop for this morning here, and it seems it's going to be difficult to finish. However, we go as precisely as we can. གྲོལ་ཡ་དུས་ཚོད་ཤར་རེད་པ། གྲོལ་ཡ་དུས་ཚོད་ཤར་སོང་། 11། 11་ཕྱེད་ཀ་ཕྱིན། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་།